ཀྲུང་ཀྲུང་དཀར་མོ། བྱ་དེ་ཀྲུང་ཀྲུང་དཀར་མོ། བྱ་དེ། གཤོག་རྩལ་ངང་ལ་ཡག་འདུག་ཐག་རིང་རྒྱང་ནས་མི་འགྲོ། ལི་ཐང་སྐོར་ནས་སླེབས་ཡོང་ཟེར་ཅིག་ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་དེ་རིང་ཚོགས་འདུ་ནང་ལ་ཕེབས་པའི་མཁས་པ་ཆེན་མོ་རྣམ་པ་རེད། སྤྲུལ་པའི་སྐུ་རྣམ་པ་རེད། དགེ་བའི་བཤེས་གཉེན་རྣམ་པ་རེད། ཨ་ནི་ལྷག་པར་དུ་གོ་སྒྲིག་པ་ཨ་ནི་རིན་པོ་ཆེ་རྣམ་པ་ཚོ་ལ་འཚམས་འདྲི་ཞུ་ཡ་དང་། ཨ་ནི་སྔོན་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཞུ་ཡ། ལོ་བཅུ་ཕྲག་གི་སྔོན་ནས་མིང་གི་ནང་ལོགས་ལ་ཚངས་དབྱངས་རྒྱ་མཚོའི་མགུར་གླུ་དང་ཚངས་དབྱངས་རྒྱ་མཚོའི་སྐོར་གྱི་འདི་འདྲའི་བགྲོ་གླེང་ཚོགས་ཐུབ་ན་ཡག་པོ་ཡོད་རེད་ཟེར་ནས་སྤུ་གུ་མང་པོ་ལ་ལབ་མྱོང་། དེ་དུས་བར་ན་སེ་སྤུ་གུ་མང་པོ་རང་ཡོད་མ་རེད། ལབ་བསྡད་པ་ཙམ་རེད་མ་གཏོགས་རྨི་ལམ་རང་ཡིན་ཏེ། རྨི་ལམ་དེ་ཡང་སད་རྒྱུ་ཡོང་མཁན་རྨི་ལམ་ར་བརྩིས་མེད། དེ་མིན་ཟེར་ཏེ་ས་སྐྱ་ཆོས་ཀྱི་མི་ཉུང་ཉུང་འདྲ་ཟིག་བརྩིས་ནས། ཡིན་ན་ཡང་ད་རེས་རྟགས་ལེགས་པ་ཅིག་ལ་ནི་རིན་པོ་ཆེ་གིས་ཐག་བཅད་དགོས་ཀྱི་འབྲེལ་བ་བྱས་ནས་ང་ཚོའི་འདི་ལ་འདི་འདྲའི་ཨ་ནི་ཚངས་དབྱངས་རྒྱ་མཚོ་གི་ཐོག་ལ་བགྲོ་གླེང་གི་འདྲའི་གོ་སྒྲིག་བཟོ་གི་གསུངས་སོང་། དཔེ་དགའ་པོ་བྱུང་། དེ་འདྲ་བྱུང་པ་མ་ཟད་ང་རང་ཡོད་མ་དངོས་པོ་རྒྱག་ས་རག་སོང་པས། དེ་ནས་བགྲོ་གླེང་དེ་བྱས་པ་དེ་ཆུང་ཆུང་མ་ཆགས་ནས་ཆེན་པོ་ཞེ་དྲག་ཆགས་ནས་ད་རྒྱལ་སྤྱིའི་རང་བཞིན་ཅིག་ངས་དེ་དུས་ནས་ཞུ་ཡི་ཅེས་སུ་ཚངས་དབྱངས་རྒྱ་མཚོ་དེ་ང་ཚོའི་འཇམ་མགོན་སྐུ་ཕྲེང་རིམ་བྱོན་བྱུང་བ་རེད། པཎ་ཆེན་སྐུ་ཕྲེང་རིམ་བྱོན་བྱུང་བ་རེད། ཀརྨ་པ་སྐུ་ཕྲེང་རིམ་བྱོན་བྱུང་བ་རེད། ས་སྐྱ་གོང་མ་སྐུ་རབས་མང་པོ་བྱུང་བ་རེད། ཡིན་ན་འཛམ་གླིང་ཤར་ནུབ་ཡོངས་སུ་རྫོགས་པ་ལ་མཚན་དེ་མཇལ་འོང་དུས་སྐབས་ནས་མི་མང་ཆེ་ཤོས་ཅིག་ཧ་གོ་མཁན་དེ་ཚངས་དབྱངས་རྒྱ་མཚོ་ཉག་གཅིག་ཡིན་གྱི་རེད། བླ་མ་རང་རང་སོ་སོ་ལ་མཛད་པ་འཕྲིན་ལས་སྐྱོང་སྟངས་མ་འདྲ་བ་མ་འདྲ་བ་རེད། མི་གང་གི་སྐུ་མཚན་དཔེ་གི་ཡས་དང་ལྡན་པ་བྱས་ནས་སྐྱེ་བ་ལེན་དགོས་ཡ་གལ་ཡོད་ལ་མ་རེད། སློབ་མ་སྟོང་ཕྲག་མང་པོ་བསྐྱངས་ཆོས་ཁྲི་ཐོག་ལ་བསྡད་ནས་སྐྱེ་བ་བཞེས་དགོས་ཡ་གལ་ཡོད་ལ་མ་རེད། མ་ཎི་བཀའ་འབུམ་གྱི་ནང་ལོགས་ལ་དེ་ནས་གང་ལ་གང་འདུལ་དེ་ལ་དེ་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། དེ་ནས་སྤྱན་རས་གཟིགས་ཀྱི་མཛད་པ་དེ་གཞན་དང་མ་འདྲ་བའི་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། གང་ལ་གང་འདུལ་དེ་ལ་དེ་སྟོན་པ། ཤན་པ་ཟིག་ཐུག་བྱུང་ན་དེ་དང་མཉམ་དུ་ཨ་ནི་གྲོགས་པོ་ཤན་པ་ཟིག་ལ་སྤྲུལ་ཐུབ་ཡ་ཅིག་དང་། ཨ་ནི་ཇག་པ་ཅིག་ཐུག་ན་དེ་དང་མཉམ་དུ་ཇག་པ་ལ་སྤྲུལ་ནས་འགྲོ་ཐུབ་ཡ། དེ་ལ་བརྟེན་བྱས་ནས། དེ་ནས་དངོས་པོ་མ་ལ་དངོས་པོའི་ཚུལ། བྱ་བ་མ་ལ་བྱ་བ་དང་། རྣམ་པར་འཕྲུལ་པ་སྣ་ཚོགས་ཀྱིས། སེམས་ཅན་རྣམས་ཀྱི་དོན་མཛད་དོ་ཟེར། བརྒྱ་བྱིན་ཚངས་པའི་ཆ་བྱད་ཀྱིས། ལ་ལ་བདུད་ཀྱི་ཆ་བྱད་ཀྱིས། སེམས་ཅན་རྣམས་ཀྱི་དོན་མཛད་དེ། འཇིག་རྟེན་རྣམས་ཀྱིས་གཏོང་མི་ནུས་ཟེར། ཨ་ནི་བྱས་ཙང་རང་རང་སོ་སོ་གི་གདུལ་བྱ་འདུལ་ཡག་གི་ཆེད་དུ་སྤྲུལ་པའི་རྣམ་པ་སྣ་ཚོགས་བསྟན་པ་དེ་ཨ་ནི་སངས་རྒྱས་ཀྱི་ཁྱད་ཆོས་ཅིག་ཁྱད་ཆོས་དེ་རྒྱུ་མཚན་དེ་བྱས་བྱས་ན་ནི་སྤྲུལ་པའི་གི་རྣམ་པ་དེ་ལ་ཡང་ང་ཚོས་མཐོང་ཆོས་དེ་བཟོ་དགོས་ཀྱི་མ་རེད་ལ། མ་མཐོང་གཉིས་མེད་རྩ་བ་ཉིད་ནས་བཟོ་རིགས་ཀྱི་མ་རེད། སྤྲུལ་པའི་གི་རྣམ་པ་དེ་ཡིན་གཅིག་མིན་གཅིག་འགྲོ་བ་ཡོངས་སུ་རྫོགས་པའི་དོ་སྣང་ཆགས་ཀྱི་རེད་ཟེར་ཨུ་ཚུགས་དེ་བྱས་ནས་བཟོ་ཉན་གྱི་མ་རེད། མ་དེ་མཁས་པའི་ཨུ་ཚུགས་མ་རེད། ལྐུགས་པའི་ཨུ་ཚུགས། མཛད་པ་ག་རེ་བསྟན་ཡོང་ན་དེ་གདུལ་བྱ་ཐུན་མོང་གི་ཆེད་དུ་མཛད་པ་བསྟན་ཡོད་པ་ཡིན་ཙང་ནི་གདུལ་བྱ་ཐུན་མོང་གི་ག་རེ་སྣང་བ་ཡིན་ན་དེ་གདུལ་བྱ་ཐུན་མོང་གི་ངོ་ལ་འགྲེལ་བཤད་དེ་ག་རང་རྒྱག་དེ་ག་རང་འབྲི་དགོས་ཀྱི་རེད་མ་གཏོགས་དེ་ཕན་གྱི་མ་རེད་དེ། ཤིང་ཆུང་ཆུང་ཅིག་མགོ་ལ་ནི་སྟ་རེ་ཆེན་པོ་ཆགས་པ་ནང་བཞིན་ཆགས་འགྲོ། བྱས་ཙང་ཨ་ནི་དཔེ་ཆ་བཞག་ན། དྲིན་ཆེན་ཐང་སྟོང་རྒྱལ་པོ་བྱུང་བ་རེད། སྐྱེས་བུ་དམ་པ་ཆེན་པོ་རེད། དེར་མི་ཚེ་གཅིག་ལ་ཟམ་པ་རྐྱང་རྐྱང་བཙུགས་ནས་སུས། འཛམ་བུ་གླིང་ལ་མཚན་སྙན་གྲགས་ཆེན་པོ་ཞེ་དྲག་ཆགས། ཟམ་པ་བཙུགས་ནས་མཚན་སྙན་གྲགས་ཆགས་རྒྱུ་རེད། ད་ག་ནང་བཞིན་ཀརྨ་པ་ཆོས་དབྱིངས་རྡོ་རྗེ་བྱུང་བ་རེད། ཀརྨ་སྒ་རི་ཟེར་མཁན་དེ་ཚོ་གིས་རྒྱུན་དེ་རྒྱ་ཆེན་པོ་སྤེལ་ནས་ད་ད་ལྟའི་བར་དུ་ག་ས་ག་ལ་སྐད་གྲགས་ཆགས། ཁོང་རྣམ་པ་སངས་རྒྱས་སྐུ་དངོས་རེད་དེ་ཡིན་གཅིག་མིན་གཅིག་ཁྲི་གི་དགུང་ལ་བཞེས་ནས་མཛད་པ་ཆེན་པོ་བྱུང་བ་དེ་མ་རེད། འཇམ་དབྱངས་ཚངས་དབྱངས་རྒྱ་མཚོ་ཡིན་ནའང་ད་ལྟའི་བར་དུ་འཛམ་གླིང་ཤར་ནུབ་ཡོངས་སུ་རྫོགས་པ་ལ་ཨ་ནི། ཉི་མ་ནང་བཞིན་གྲགས་བསྡད་ཡོད་དང་ཟླ་བ་ནང་བཞིན་ཆགས་བསྡད་དེ་ག་རེའི་ཐོག་ནས་ཆགས་ཀྱི་ཡོད་རེད་ཟེར་ན། ཚངས་དབྱངས་རྒྱ་མཚོའི་མགུར་གླུ་འདི་གི་ཐོག་ནས་ཆགས་ཡོད། འདི་ཁོ་རང་གིས་བརྩམས་པ་ཡིན་ན་འདྲ་མིན་ན་འདྲ། གངས་ཅན་འཛམ་བུ་གླིང་གི་ཐོག་ནས་མཚན་སྙན་གྲགས་ཆགས་བསྡད་དེ་ཚངས་དབྱངས་རྒྱ་མཚོའི་མགུར་གླུ་འདི་རང་གི་ཐོག་ནས་ཆགས་བསྡད་ཡོད། ཚངས་དབྱངས་རྒྱ་མཚོའི་མགུར་གླུ་གི་ཐོག་ནས་ཆགས་ཡག་གི་རྒྱུ་རྐྱེན་ག་རེ་བྱས་ནས་ཆགས་པ་རེད་ཟེར་ན། འདི་གི་རྒྱབ་ལོགས་དམག་དཔུང་སྒྲིག་བཟོ་རྒྱུ་དེ་འདྲས་མ་རེད། དཔལ་འབྱོར་གྱི་བསླུ་བྲིད་བཟོ་རྒྱུ་དེ་འདྲས་མ་རེད། མཛེས་མའི་བསླུ་བྲིད་བཟོ་རྒྱུ་དེ་འདྲས་མ་རེད། ག་རེ་བྱས་ནས་ཆགས་པ་རེད་ཟེར་ན། བོད་པའི་རྩོམ་ཡིག་གི་ནང་ལོགས་ནས། མགོ་བཀའ་བསྟན་འགྱུར་ནས་མར་བཀའ་འགྱུར་དུམ་པ་108་ཡིན་ན་འདྲ། བསྟན་འགྱུར་དུམ་པ་28་ཡིན་ན་འདྲ། ད་ག་ནང་བཞིན་གསུང་འབུམ་པོ་ཏི་སྟོང་ཕྲག་མང་པོ་ག་ཚོད་ཡིན་ན་དེ་ཚོ་ཡོངས་སུ་རྫོགས་པ་བརྒྱ་ཆ་90་དེ། རྩོམ་རིག་དང་མི་གི་བར་གྱི་འབྲེལ་བ་དེ་གཙོ་བོ་མ་བྱས་ནས། རྩོམ་རིག་དང་ཆོས་ལུགས་བར་གྱི་འབྲེལ་བ་དེ་གཙོ་བོ་ཆགས་སོང་། རྩོམ་རིག་དང་ལྷ་གི་བར་གྱི་འབྲེལ་བ་དེ་གཙོ་བོ་ཆགས་སོང་། ངས་དེ་རིང་རྣམ་པ་ཚོ་ལ་ཚངས་དབྱངས་རྒྱ་མཚོ་རྩོམ་རིག་རང་གི་ཐོག་ལ་ཞུ་གི། གཞན་དག་གཞན་པའི་ཐོག་ལ་ངས་ཉོ་ཞུ་ཞུ་གི་མེད། ཚངས་དབྱངས་རྒྱ་མཚོ་རྩོམ་རིག་འདིའི་ཐོག་ལ་ལོ་གཅིག་མིན་གཉིས་མིན་རྩོམ་རིག་དགེ་རྒན་འདྲ་ཅིག་བཟོ་ཁག་བྱས། ང་ཚོ་ཨ་ནི་ཞྭ་མེད་ས་བོང་གུའི་ནང་ཚད་བཟོས་ནས། དེ་འདྲ་ཡིན་ཙང་ད་འདི་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་ཡིན་ན་རེད། གནས་ཚུལ་ག་རེ་ཡིན་ན་ད་འདིའི་ཐོག་ལ་ང་ལ་ཞུ་ཡ་ལ་རྫོགས་ཡ་ཞིག་མེད། དེ་རིང་ཞུ་ཡ་དེ་གཙོ་ཆེ་བ་དེ་རྩོམ་རིག་སྐོར་བྱས་ཏེ་ཞུ་གི། རྩོམ་རིག་སྐོར་ཞུ་སྟངས་དེ་ཡང་ཚོགས་འདུ་མང་མང་ལས་འདུག་མི་གང་ག་ཉོ་ཏོ་ཆོག་གི། ཉོ་ཏོ་མ་ཆགས་ཡོད་ཆེད་དུ་ཏོག་ཙམ་འུར་འདྲ་བསླངས་ནས་ཞུ་གི་ཡོད། ཨོ་ཡ། ཨ་ནི་བྱས་ཙང་། ཚངས་དབྱངས་རྒྱ་མཚོ་གི་མགུར་གླུ་འདི་མཚན་སྙན་གྲགས་ཆགས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། བཀའ་འགྱུར་དང་བསྟན་འགྱུར་དང་གསུང་འབུམ་དེ་ཚོ་རྩོམ་རིག་དང་ལྷ་གི་བར་གྱི་འབྲེལ་བ་རེད། རྩོམ་རིག་དང་ལྷ་གི་བར་གྱི་འབྲེལ་བ་ཆགས་ཚར་ནས་བཟུང་སྟེ་ལྷ་ཟེར་མཁན་དེ་སུ་ལ་བརྟེན་ནས་བྱུང་དགོས་ཡ་ཅིག་རེད། གཉའ་ལྷ་ཟེར་མཁན་དེ་སུ་ལ་བརྟེན་ནས་བྱུང་བ་ཅིག་རེད། དག་ཞིང་ཟེར་མཁན་དེ་སུ་ལ་བརྟེན་ནས་བྱུང་བ་ཅིག་རེད་ཟེར་ན་བརྡ་སྤྲོད་ལ་བརྟེན་ནས་བྱུང་བ་རེད། བརྡ་སྤྲོད་དེ་སུ་ལ་བརྟེན་ནས་བྱུང་བ་རེད་ཟེར་ན་ཆོས་ལུགས་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་ཙང་ན་ང་ཚོའི་གི་རྩོམ་རིག་བརྒྱ་ཆ་90་དེ་ཆོས་ལུགས་དང་འབྲེལ་བ་མ་གཏོགས། མི་ཆོས་རིག་པ་དང་འབྲེལ་བ་དེ་ཧ་ལམ་ཡོད་ལ་མ་རེད། ཚངས་དབྱངས་རྒྱ་མཚོའི་རྩོམ་རིག་འདི་རང་བྱུང་ལྷན་སྐྱེས་ཀྱི་ཁོ་ལ་མི་ཆོས་རིག་པ་བརླག་བཞག་མཁན་སུ་གཅིག་ཡོད་མ་རེད། འཛམ་གླིང་ནུབ་ཕྱོགས་འདྲ་ཅིག་ནི་ད་དེ་ར་ཅི་ཅི་བའི་སྐབས་ནས་ཁོ་རིག་གསར་ཤ་སྟག་གི་སྐབས་ནས་མི་ཆོས་རིག་པའི་གཞུང་ལུགས་ཟེར་ནས་ཁོ་སླེབས། ཡིན་ན་ང་ཚོ་བོད་པ་ལ་དེ་འདྲ་གང་ཡང་ཡོད་མ་རེད་ཟེར་ནས། ཡིན་ན་ཚངས་དབྱངས་རྒྱ་མཚོ་ཁོ་རང་རང་བྱུང་ཤེས་རྟོགས་ཀྱི་ཤེས་རབ་ལ་བརྟེན་ནས་མི་ཆོས་རིག་པ་དང་འབྲེལ་བའི་རྩོམ་རིག་དང་མི་གི་བར་གྱི་འབྲེལ་བ། མི་དང་སྤྱི་ཚོགས་བར་གྱི་འབྲེལ་བ། སྤྱི་ཚོགས་དང་ཁོར་ཡུག་བར་གྱི་འབྲེལ་བ། རྩོམ་རིག་གི་གཞུང་ལུགས་ལ་བཤད་པ་ནང་བཞིན་འབྲེལ་བ་དེ་ཚོ་ཚགས་དམ་པོ་བྱུང་བའི་བཀའ་དྲིན་དེ་ལ་བརྟེན་བྱས་ནས་འཛམ་བུ་གླིང་ལ་མཚན་སྙན་གྲགས་ཆགས་པ་རེད། བྱས་ཙང་དེ་གི་ཨ་ནི་ང་ཚོ་དེ་རིང་ཚངས་དབྱངས་རྒྱ་མཚོ་གི་མགུར་གླུ་གི་སྐོར་བཤད་དགོས་ཡག་རྒྱུ་རྐྱེན་འདྲ་པོ་དེ། ཚངས་དབྱངས་རྒྱ་མཚོ་མགུར་གླུ་དེ་ད་ལྟ་བོད་པ་གཅིག་པོ་གི་མ་རེད། ད་ལྟ་ཧི་མ་ལ་ཡའི་རི་རྒྱུད་གཅིག་པོ་གི་མ་རེད། ད་ལྟ་འཛམ་གླིང་ཤར་ནུབ་ཡོངས་སུ་རྫོགས་པའི་ཐུན་མོང་གི་ད་སྒྱུ་རྩལ་གྱི་རྩོམ་རིག་གི་མ་ལག་ཅིག་ཆགས་བསྡད་ཡོད་རེད། དེ་ངེད་ལ་ངོ་སྤྲོད་མདོར་བསྡུས་ཤིག་ལྟ་ཡག་ཚུལ་གཏོང་གནང་རོགས། ཐུགས་རྗེ་ཆེ། དེ་རིང་ངས་འདིར་ཞུ་ཡ་དེ་གླེང་གཞི་འདྲ་པོ་དེ་ག་རེ་ཡིན་ཟེར་ན། ཚངས་དབྱངས་རྒྱ་མཚོའི་མགུར་གླུ་ཟེར་ཡ་འདི། ད་བར་དུ་རྒྱ་གར་ཕྱི་ནང་གི་མཁས་པ་མང་པོས་བརྟག་དཔྱད་བྱས་པ་རེད། ཞིབ་འཇུག་བྱས་པ་རེད། ཉམས་ཞིབ་ཀྱི་དེབ་བྲིས་པ་རེད། དཔྱད་རྩོམ་ཐུང་ཐུང་བྲིས་པ་རེད། དེ་འདྲའི་གི་བྲིས་མཁན་ཉུང་ཉུང་མ་རེད། མང་པོ་ཞེ་དྲག་རེད། ངས་འདི་གི་མཐའ་ལ་ཡ་གོ་ལ་གོ་འདི་ཚོ་མ་སྐད་ཁ་བྱས་ཡོད། ད་ག་ནང་བཞིན་གྱི་འདི་ཕྱི་གླིང་སྐད་ཡིག་ཐོག་ལ་བཤད་པ་ཡིན་ན། ཨ་ནི་རྒྱ་ནག་སྐད་ཀྱི་ཐོག་ལ་བསྒྱུར་ཡོད་རེད། ཨ་ནི་སོག་པོ་སྐད་ཀྱི་ཐོག་ལ་བསྒྱུར་ཡོད་རེད། ཨ་ནི་ཉི་ཧོང་སྐད་ཀྱི་ཐོག་ལ་བསྒྱུར་ཡོད་རེད། ཨུ་རུ་སུ་སྐད་ཀྱི་ཐོག་ལ་བསྒྱུར་ཡོད་རེད། དབྱིན་ཇི་སྐད་ཀྱི་ཐོག་ལ་བསྒྱུར་ཡོད་རེད། ཨ་ནི་རྒྱ་གར་སྐད་ཀྱི་ཐོག་ལ་བསྒྱུར་ཡོད་རེད། སྐད་རིགས་ཕལ་ཆེར་15་ནས་20་ལྷག་ཡང་མིན་དེ་འདྲ་ཅིག་གི་བར་ལ་བསྒྱུར་བཞག་འདུག་དེ་འདྲའི་མང་པོ་བསྒྱུར་ཡོད་རེད། བྱས་ཙང་ད་ལྟ་ཚད་དཔག་ཙམ་ལ་ང་ཚོ་བོད་པའི་གི་རྩོམ་རིག་གི་ཐད་ནས་བཤད་ན། བཀའ་འགྱུར། བསྟན་འགྱུར། གསུང་འབུམ་པོ་ཏི་བརྒྱ་ཕྲག་སྟོང་ཕྲག་ག་ཚད་མི་གི་ག་ཚད་ཡོད་ན། དེའི་ནང་ནས་ལྷག་པར་དུ་ད་རྩོམ་རིག་དང་འབྲེལ་བའི་གི་གླེགས་བམ་པོ་ཏི་དེབ་ག་ཚད་ཡོད་ན་མེད་ན། འཛམ་བུ་གླིང་ལ་ཁྱབ་བརྡལ་ཆེ་ཤོས་ཨང་དང་པོ་དེ་སུ་ཆགས་ཀྱི་རེད་ཟེར་ན། གསུང་མགུར་འདི་ཆགས་ཀྱི་རེད། དེ་ཁྱོད་ཚོ་ཆགས་ཀྱི་འདུག་མེད་ལྟ་དང་། ང་ཚོ་བཀའ་འགྱུར་བསྟན་འགྱུར་གསུང་འབུམ་ག་ས་ག་ལ་མང་པོ་ཆགས་ཡོད་རེད། ཡིན་ན་ཡང་། གསུང་མགུར་ནང་བཞིན་བྱས་ནས་ཁྱབ་ཆེན་པོ་སུ་གཅིག་བྱུང་ཡོད་མ་རེད་ཟེར་ནས་ཚིག་ཐག་བཅད་པའི་ཐོག་ནས་བཤད་ཆོག་གཉིས་པ་དེ་ས་སྐྱ་ལེགས་བཤད། ས་སྐྱ་ལེགས་བཤད་གོ་ལ་ཁོང་ཚོ་ཆགས། བྱས་ཙང་འདི་འཛམ་བུ་གླིང་གི་ཐོག་ལ་བོད་པའི་གི་རྩོམ་རིག་གི་ཐོག་ནས་བཤད་ན་ཁྱབ་ཆེ་ཤོས་རེད་ལ། བོད་པའི་གི་ད་སྒྱུ་རྩལ་རྩོམ་རིག་མ་ཡིན་པ་སྤྱིར་བཏང་གི་བོད་པའི་གི་རྩོམ་གཤིས་ཐོག་ནས་བཤད་ན་ཁྱབ་ཆེ་ཤོས་དེ་ཆགས་ཀྱི་རེད། འོ་དེ་ངོ་སྤྲོད་ཞུས་ཡོད། དེ་ནས་དེའི་རྗེས་ལ་ཡང་རྩོམ་པ་པོ་ཞུ། རྩོམ་པ་པོ་ཚངས་དབྱངས་རྒྱ་མཚོ། འདི་རྩོམ་པ་པོ་ཚངས་དབྱངས་རྒྱ་མཚོ་ཟེར་ཡ་དེ། གནས་ལུགས་ཀྱི་རྩོམ་པ་པོ་ཚངས་དབྱངས་རྒྱ་མཚོ་རེད་པས། འཇིག་རྟེན་གྲགས་ཚད་ཀྱི་རྩོམ་པ་པོ་ཚངས་དབྱངས་རྒྱ་མཚོ་རེད། འོ་དེ་ཙང་ང་ཚོས་ཐ་སྙད་ཟེར་མཁན་དེ་ལ་དབྱེ་ཞིབ་ནན་པོ་ཡོད། དེ་ཙང་ཐ་སྙད་དབྱེ་ཞིབ་དེ་ཞིག་རེད། བྱས་ཙང་འཇིག་རྟེན་ཡོངས་གྲགས་ཀྱི་རྩོམ་པ་པོ་ཚངས་དབྱངས་རྒྱ་མཚོ་དང་དངོས་པོའི་གནས་ལུགས་ཀྱི་རྩོམ་པ་པོ་ཚངས་དབྱངས་རྒྱ་མཚོ་གཉིས་ཀྱི་ནང་ལོགས་ནས་ངས་ག་རེ་ཡིན་མིན་དེ་གསལ་པོ་ཞིག་ཐག་བཅད་ཐུབ་ཀྱི་མི་འདུག་དེ་ཡང་ཐག་བཅད་ཐུབ་ཀྱི་མི་འདུག་ཟེར་མཁན་དེ་འདིའི་ཐོག་ལ་དཀའ་ལས་ཆེ་ནས་མ་བརྒྱབ་ནས་ཐག་བཅད་མི་ཐུབ་པ་དེ་མིན། དཀའ་ལས་བརྒྱབ་ན་ཡང་ཐག་བཅད་ཐུབ་མ་སོང་ཞུ་བ་དེ་ཡིན། གང་ལྟར་ཡང་འཛམ་གླིང་ཧྲིལ་པོའི་གི་ཐོག་ལ་འཇིག་རྟེན་ཡོངས་གྲགས་ལ་ཚངས་དབྱངས་རྒྱ་མཚོའི་རྩོམ་རིག་གྲགས་ཚར་བ་ཡིན་ཙང་ནས་ཚངས་དབྱངས་རྒྱ་མཚོའི་རྩོམ་པ་ཟེར་ཡག་གི་མིང་དེ་ཐ་སྙད་གཞི་བཟུང་བྱས་ནས་ངས་འགྲེལ་བཤད་ཞུས་ཡོད་གི། དེ་གཞི་བཟུང་བྱས་ནས་ཞུ་ན་རྩོམ་པ་པོ་ཚངས་དབྱངས་རྒྱ་མཚོ་རེད། ཁོང་གི་མི་ཚེ་དེ་དུམ་བུ་བཞི་ལ་བགོས་ནས་བཤད་ཆོག་གི་རེད། ངས་འདི་ཞིབ་ཚགས་པོ་ཞུ་གི་མེད། མི་མང་པོས་གསུངས་ཚར། ཨ་ནི་མི་ཚེ་བརྒྱུད་རིམ་དང་པོ་དེ་མོན་དུ་འཁྲུངས་ནས་དབུས་དུ་གདན་འདྲེན་བྱས་ཁྲི་འདོན་བྱེད་ཡག་གི་ལས་འགུལ་དེ་རེད། ལས་འགུལ་གཉིས་པ་དེ་གྲྭ་ཆག་གླུ་ཚོགས་ཀྱི་ཁྲོད་ནས་ཐོས་བསམ་སློབ་གཉེར་བྱེད་ཡག་གི་ལས་འགུལ་དེ་རེད། འདིའི་གི་ནང་ལོགས་ལ་དགུང་ལོ་13་ནས་བཟུང་སྟེ་ཨ་ནི་དགུང་ལོ་20་བར་གྱི་གནས་ཚུལ་དེ་རེད། འདིའི་གི་ནང་ལོགས་ལ་བཀའ་བསྟན་བཅོས་ཀྱི་ལུང་ཞུས་རེད། གོང་ས་ལྔ་པ་ངག་དབང་བློ་བཟང་རྒྱལ་མཚན་གསན་པའི་གསན་ཡིག་གོང་གི་ཆིག་བརྒྱུད་ནང་ལ་ཡོད་པའི་གསན་ཡིག་ཆ་ཚང་དེ་སོགས་ཀྱི་ལུང་ཞུས་པ་རེད། སྡེ་སྲིད་སངས་རྒྱས་རྒྱལ་མཚན་ཟེར་ནས་སྒྲ་སྙན་ངག་སུམ་རྟགས་ལ་སོགས་པའི་ད་ཤེས་བྱ་རིག་གནས་ཆ་ཚང་སྦྱངས་པ་རེད། དེ་ལ་གྲྭ་ཆག་གླུ་ཚོགས་ལབ་དགོས་རྒྱུ་མཚན་ག་རེ་རེད་ཟེར་ན། དངོས་གནས་བྱས་ན་ཁོང་བོད་བསྟན་སྲིད་གཉིས་ཀའི་རྒྱལ་པོ་བཞུགས་ས་དགའ་ལྡན་ཕྱོགས་ལས་རྣམ་པར་རྒྱལ་བའི་གི་ཨ་ནི་ཆོས་སྲིད་གཉིས་ཀའི་གི་མི་འཇིགས་སེང་གེའི་ཁྲི་ལ་བཞུགས་མཁན་གྱི་སྐྱེས་བུ་དམ་པ་ཆེན་པོ་ཅིག་རེད། དེ་ནི་དེ་སྔའི་ཐོག་ལ་སྡེ་སྲིད་སངས་རྒྱས་རྒྱ་མཚོ་དང་ལྷ་བཟང་གཉིས་ཀྱི་ཆབ་སྲིད་ཀྱི་གླུ་ཚོགས་ཀྱི་བར་ནས་པོ་ཏ་ལ་ལ་བསྡད་དུས་སྐབས་ལ་ཨ་ནི་གླང་པོ་ཆེ་གི་མཆེ་བ་ནང་བཞིན་ཕྱི་ལ་མར་བལྟས་ཡ་ཅིག་མ་གཏོགས་རྩྭ་ཟ་ཡག་གི་བེད་སྤྱད་མེད་མཁན་གྱི་བཟོ་འདྲ་པོ་ཅིག་བསྡད་པ་ཡིན་ཙང་ནི་གྲྭ་ཆག་གླུ་ཚོགས་ཁྲོད་ལ་ཐོས་བསམ་སློབ་གཉེར་བྱས་ནས་བསྡད་པ་རེད། ད་ཁོང་གི་མི་ཚེའི་ལས་འགུལ་གསུམ་པ་དེ་ག་རེ་རེད་ཟེར་ན། སྐུ་གཤེགས་དང་སྲོག་བླུའི་ཁྲོད་ཀྱི་ཨ་ནི་ཆང་ཁང་དང་མགུར་གླུ་དེ་རེད། ད་དགེ་སློང་སྡོམ་པ་སྒྲུབ་ས་ལ་སྡེ་སྲིད་ཀྱིས་ཡར་ཁྲིད་སོང་། དེ་ནས་པཎ་ཆེན་བློ་བཟང་ཡེ་ཤེས་ཀྱིས་ག་རེ་ཟེར་དགོས་རེད། གཟིམ་ཆུང་གི་སྒོ་ས་ལ་ཆིབས་ཡིག་གནང་བཞག་དེ་སོགས་ཕུལ། ཕྱག་ཕུལ་བྱས་ནས་དགོངས་དག་ང་དགེ་སློང་སྡོམ་པ་སྒྲུབ་ཡ་ཕར་ཟད་བཞག་ཞུ། དགེ་ཚུལ་སྡོམ་པ་དེ་སྲུང་ཐུབ་ཀྱི་མི་འདུག་ངས་ཡར་ཕུལ་གྱི་ཡིན། ཨ་ནི་ང་བླ་མ་ལ་དད་པ་མེད་ནས་ང་དེ་འདྲ་ཕུལ་བ་མེད། ང་རང་སྡོམ་པ་སྲུང་མི་ཐུབ་པ་ཡིན་ཟེར་དེ་གི་རྐྱེན་བྱས་ནས་ཕུལ་བ་ཡིན་ཟེར། དེ་ཚོ་ང་རང་གི་བྱས་ན་གཟི་བརྗིད་ཆེན་པོ་དཔེ་མི་སྲིད་ཐོབ། འདི་གཟི་བརྗིད་ཐོབ་ཐོབ་ཡང་འདྲ་ལ་མ་རེད། ནུབ་ཕྱོགས་པའི་གི་འདི་ལ་ག་རེ་བྱས་ནས་གཟི་བརྗིད་ངོ་རེད་ཟེར་ན། བསམ་ཕོད་པ་བྱེད་ཕོད་པ། སོ་སོའི་གི་ཆོས་ལུགས་དང་སོ་སོའི་རིག་གཞུང་ལྟ་བ་དེ་ཚོ་ལ་ངོ་རྒོལ་བཟོ་ཐུབ་པ། ཁ་གཏད་བཟོ་ཐུབ་པ། གྱེན་ལངས་བཟོ་ཐུབ་པའི་གི་ཐོག་ནས་གཟི་བརྗིད་བརྩི། ང་ཚོའི་གཟི་བརྗིད་བརྩི་ཡ་དེ་མེད། ཕྱི་གསལ་ནང་གསལ་བྱས་ནས་ཁོ་རང་གིས་གསུངས་པ་ནང་བཞིན་གྱི་སྤྲིན་པ་ཁ་སེར་གཏིང་ནག་སད་དང་སེར་བའི་སྣ་འདྲེན། བན་དེ་སྐྱ་མིན་སེར་མིན་སངས་རྒྱས་བསྟན་པའི་དགྲ་བོ་ཟེར་མཁན་དེ་ལ་ངོས་འཛིན་བྱས་བྱས་ནས། བྱས་ཙང་ཁ་སང་རྒན་གཅིག་གིས་གསུངས་སོང་། ང་ཚོ་འདི་དྲི་ཚགས་མང་པོ་ཡོད་རེད་གསུངས་སོང་། བྱས་ཙང་དེ་འདྲའི་དྲི་ཚགས་རེད་དེ་ལ་ཐུགས་མཉེས་པོ་ཡོད་མ་རེད། འོ་དེ་གི་འདྲི་ཕྱོགས་ནས་བཤད་ན་ཁོ་རང་དེ་ལ་མཉེས་པོ་ཡོད་མ་རེད། དགག་ཕྱོགས་ནས་བཤད་ན་དེ་འདྲས་བྱེད་མཁན་གྱི་ཨ་ནི་སྡེ་སྲིད་ལྟ་བུ་དེ་ཚོ་ལ་ངོ་རྒོལ་རེད། འོ་བྱས་ཙང་སྐུ་ཚེ་མཐའ་མཇུག་གི་ནང་ལོགས་ལ་ཨ་འདྲས་བྱས། བྱས་ཙང་དམ་ཚིག་སྡོམ་པ་ཡར་ཕུལ། ཨ་ནི་མགོ་ལ་སྐྲ་བསགས། ཨ་ནི་ཡང་ཁོང་གི་བཟོ་ལྟ་འདྲ་པོ་དེ་ག་འདྲ་ཡོད་ས་རེད་ཟེར་ན། འདི་གླེགས་ལམ་རྒྱན་དྲུག་པདྨ་བཞད་པའི་རྡོ་རྗེ་གི་རང་རྣམ་ཨ་ནི་བཀའ་བཟང་རྣ་བའི་དགའ་སྟོན་ནང་ལོགས་ལ་བྲིས་ཡོད། དེ་མ་གཏོགས་བོད་པ་གི་ཨ་ནི་ཚངས་དབྱངས་རྒྱ་མཚོའི་རྣམ་ཐར་བྲི་མཁན་མང་པོ་ལ་རེད། སྡེ་སྲིད་སངས་རྒྱས་རྒྱལ་མཚན་གྱིས་ལྔ་པ་ནས་དྲུག་པ་འཕོ་བའི་གཏམ་རབ་གསལ་གསེར་གྱི་སྙེ་མ་པོ་ཏི་ལ་ཕུལ་ཆོག་ཟེར་གྱི་ཡོད། ཡིན་ན་དེའི་ནང་ལ་སྡེ་སྲིད་སངས་རྒྱས་ཚངས་དབྱངས་རྒྱ་མཚོ་ཁ་འདི་འདྲའི་ངོ་འདི་འདྲའི་སྣ་ཁུང་འདི་འདྲའི་བཟོ་ལྟ་དེ་འདྲ་རྩ་བ་ཉིད་བྲིས་ཡོད་ལ་མ་རེད། དེ་ང་ཚོ་བོད་པའི་རྩོམ་རིག་གི་ཞན་ཆ་རེད། ནུབ་ཕྱོགས་པ་ཅིག་ཡིན་ན་རྩོམ་རིག་གི་ཆ་ལག་ལ་སྣང་བརྙན་རང་བཞིན་ཟེར་མཁན་ཅིག་ཡོད་ལ་རེད། སྣང་བརྙན་ཟེར་མཁན་དེ་རྩོམ་རིག་གི་བྲི་ཡ་སུ་ཡིན་ན་དེ་གི་དང་པོ་གཟུགས་དབྱིབས་ཀྱི་སྣང་བརྙན། བཟོ་ལྟ་གང་འདྲ་ཡོད་མེད། དེའི་རྗེས་ལ་བྱ་བྱེད་ཀྱི་སྣང་བརྙན། དེའི་རྗེས་ལ་བསམ་བློའི་སྣང་བརྙན་ཟེར། ང་ཚོ་བོད་པ་ལ་ཨ་ནི་བཟོ་དབྱིབས་ཀྱི་སྣང་བརྙན་དེ་བྲི་ཡག་གི་ཞན་ཆ་ཡོད། གླེགས་ལམ་རྒྱན་དྲུག་པདྨ་བཞད་པའི་རྡོ་རྗེ་བཀླག་མཁན་སུ་ཡོད་མ་རེད། དེ་ནི་ཁོ་རང་བཞིན་ལྷན་སྐྱེས་ཀྱི་རྩལ་ལ་བརྟེན་དེ་ནི་དེ་འདྲའི་བྲི་ཡག་གི་ཁོ་ལ་གོམས་གཤིས་ཡོད་ལ། བྱས་ཙང་ཨ་ནི་ཚངས་དབྱངས་རྒྱ་མཚོ་མཇལ་བ་དང་རོགས་པ་གང་ག་ཆང་གིས་བཟི་ནས་ཆ་ལེ་ཆ་ལེ་འགྲོ་གི་འདུག་ཁོ་རང་ཡང་ཆང་མཉམ་དུ་བཏུང་ཡོད་རེད། ཆང་གིས་བཟི་བའི་རྣམ་པ་སྤུ་རྩེ་ཙམ་ཡང་མི་འདུག་ཨ་ནི་ཤ་རྩ་དཀར་པོ་ཤ་སྟེ་ཟེར་སྐམ་པོ་སྐྲ་འདི་གས་ཟེར་སོགས་ཚ་ཤ་གི་ཤེལ་སྔོན་པོ་གི་སྟེ་ཐོང་ཟེར་གས་ཤ་དུག་ལོག་ག་རེ་གས་ཡོད་མེད་དང་སྣང་རྒྱུ་ག་རེ་ཡོད་མེད་གསལ་པོ་བྲིས་ཡོད་རེད། འོ་ཡ། དེ་ནས་དེའི་གི་ནང་ལོགས་ལ་ད་དེ་ནས་རྙོག་དྲ་ཆེན་པོ་མང་པོ་བྱུང་ལེ་རེད། དེ་ནས་རྙོག་དྲ་དེའི་གི་ནང་ལོགས་ལ་ཨ་ནི་ཁོང་གི་ཆང་འཐུང་དགོས་ཡོད་དེ་དེ་རེད། ཆང་ཁང་ནང་འགྲོ་དགོས་ཡོད་དེ་དེ་རེད། པོ་ཏཱ་ལ་ལ་བཞུགས་དུས་རིག་འཛིན་ཚངས་དབྱངས་རྒྱ་མཚོ་ཡིན། ད་ལྷ་སའི་ཞོར་ལ་སླེབས་དུས་ཕྱག་པོ་དོན་བཟང་དབོན་པོའི་ལབ་དགོས་ཡོད་དེ་ཟེར་དེ་དེའི་སྐབས་དེ་དེ་རེད། འོ་ཡ། དེ་མི་ཚེ་མཐའ་མཇུག་གི་ལས་འགུལ་དུས་མི་ཚེ་མཐའ་མཇུག་ངས་འདི་ནས་ཕྱི་ལོ་1705་ནས་ཟེར་དགོས་ན་དྲུག་ཟེར་དགོས་ན་ད་དེའི་གི་ནང་ལོགས་ལ་ཕྱི་ལོ་1905་ནས་དྲུག་འོ་དེའི་གི་བར་དུ་མ་གཏོགས་གནས་ཚུལ་དེ་སྐུ་ཚེ་མཐའ་མ་དེ། དེ་ཡང་ད་གིན་ཞུས་པ་ནང་བཞིན། དེ་ལ་ང་ཚོས་གི་བོད་དུ་ཁོ་བཤད་སྤུན་པ་ངོ་ལུང་རིགས་པ་གར་གཅིག་ཡིན་པའི་ཡིན་ཤག་ཤག་བཟོ་དགོས་དང་གཅིག་མེད་ཤག་ཤག་བཟོ་དགོས་དེ་འདྲ་གལ་གལ་ཆེ་བོ་ལ་མ་རེད། ཤེས་བྱ་རང་རང་སོ་སོ་ལ་ཟླ་བ་གྲགས་པས་གསུངས་པ་ནང་བཞིན་གི། དེ་ནས། གཉིས་ཀའི་ཡང་དག་རྫུན་པ་མཐོང་བ་ཡིས། དངོས་ཉིད་ངོ་བོ་ཉིད་དུ་འཛིན་པ་ཞིག་ཡང་དག་མཐོང་བའི་གོ་དེ་དེ་ཉིད་དེ། མཐོང་བ་རྫུན་པ་ཀུན་རྫོབ་བདེན་པར་གསུངས། ཤེས་བྱ་རེ་རེ་གི་རྒྱབ་ལོགས་ལ་འཕགས་པའི་སྐྱེ་བོ་གིས་མཐོང་བའི་ལྟ་བའི་སྐབས་ལ་དག་པའི་སྣང་བ་གི་ཨ་ནི་དོན་དམ་མཐོང་ཚུལ་གཅིག་དང་། སོ་སྐྱེ་ཕལ་པའི་གི་མ་དག་པའི་སྣང་བའི་གི་ཐོག་ནས་ཀུན་རྫོབ་མཐོང་ཚུལ་གཅིག་གཉིས་ཡོད་ལ། དེ་མེད་ན་ཤེས་བྱ་ཐམས་ཅད་རྒྱབ་ལོགས་ལ་ཀུན་རྫོབ་དང་དོན་དམ་བཞག་ཐུབ་ཀྱི་མ་རེད། བྱས་ཙང་དགོངས་པ་རྫོགས་ཡ་དེ་ལ་འཕགས་པའི་སྣང་བ་དང་དག་པའི་སྣང་བ་ལ་ག་ཚོད་བཞུགས་ཡོད་ན་བཞུགས་ཆོག་གི་རེད། བཞུགས་ཆོག་པའི་རྒྱུ་མཚན་ག་རེ་རེད་ཟེར་ན། དག་པའི་སྣང་བ་ཟེར་མཁན་དེ་ད་ག་ཟེ་མ་རེད། ཟླ་བ་གྲགས་པས་གསུངས་པ་ནང་བཞིན་གྱི། རྡུལ་གཅིག་ཡིད་ལ་ཁ་ཏོན་འཇིག་རྟེན་འདི། རྡུལ་རགས་མི་འགྱུར་འཇིག་རྟེན་ཕྲ་མི་འགྱུར། རྡུལ་ཕྲ་མོ་གཅིག་གི་ཐོག་ལ་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་ཡོངས་སུ་རྫོགས་པ་དེའི་ཐོག་ལ་བཞག་ན་ཡང་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་ཡོངས་རྫོགས་ཆུང་རུ་མ་འགྲོ་བ། རྡུལ་ཆེན་པོ་ཆེ་རུ་མ་འགྲོ་བ་གི་སྤྲུལ་པ་ཟེར་དགོས་དགོས་ན་སྣང་བ་དེ་ཨ་ནི་སངས་རྒྱས་འཕགས་པས་བསྟན་ཐུབ་པ་རེད། དེ་སངས་རྒྱས་ཀྱི་ཁྱད་ཆོས། ང་ཚོ་བོད་ལ་བཤད་ན་མི་ལ་ཆུང་རུ་མ་སོང་བ། ར་མགོ་ཆེ་རུ་མ་སོང་བ། མི་ལ་ར་མགོ་འདྲ་ཆུང་སོང་བ་དེ་ཚོ་དག་པའི་སྣང་ངོ་རེད། བྱས་ཙང་དེ་དག་པའི་སྣང་ངོ་ལ་དགུང་ལོ་ཁྲི་ཕྲག་འབུམ་ཕྲག་བཞུགས་ཆོག་གི། དེ་ལ་ང་ཚོས་དགག་བྱ་བྱེད་དགོས་ཁག་ཁག་ཡོད་ལ་མ་རེད། སོ་སྐྱེ་ཕལ་པའི་སྣང་ངོ་བྱས་ན། རྒྱབ་ལོགས་ནས་དམག་གིས་སྲུང་ནས་འགྲོ་གི་ཡོད་རེད། འགྲོ་མཁན་དེ་མི་ཕལ་པ་གྲྭ་པ་གྲྭ་ཆུང་ཅིག་གནས་སྐོར་འགྲོ་གི་ཡོད་མ་རེད། བོད་གངས་ཅན་ལྗོངས་ཀྱི་བླ་ན་མེད་པའི་བླ་མའི་ཁྲི་གི་སྒོ་ལ་བསྡད་མཁན་ཅིག་རེད། བོད་གངས་ཅན་ལྗོངས་ལ་ཡོད་མཁན་གྱི་ཤོག་ཁ་ཚོགས་པའི་གི་གཙོ་བོ་གཅིག་གི་ལྟ་བུའི་ཁ་གཏད་ཆགས་ནས་ཁྲིད་འགྲོ་གི་ཡོད་རེད། ཁྲིད་འགྲོ་ས་དེ་རྒྱ་ནག་གོང་མ་ས་ལ་མར་ཁྲིད་འགྲོ། དེའི་བར་མཚམས་ལ་ཨ་ནི་ཤུག་པ་རྒྱས་པ་ལ་ཐུག་ན་རྩ་བ་ཉིད་ནས་འཕུར་ཐུབ་ཀྱི་མ་རེད། དེ་ས་འདི་གི་ཐ་ན་ང་ཚོ་ཀུན་རྫོབ་སྣང་ངོ་ལ་བྱས་ན་དགོངས་པ་རྫོགས་ས་འདི་མ་གཏོགས་འགྲོ་ས་རྩ་བ་ཉིད་ནས་ཡོད་ལ་མ་རེད། དེ་སོ་དོན་དམ་པའི་སྣང་ངོ་ལ་བྱས་ན་ཨ་ནི་ག་རེ་ཡིན་ན་བཟོ་ཐུབ། ད་གིན་ལུང་སྒྲུབ་པ་ནང་བཞིན་དེ་སོ་རེད། འོ་དེ་གི་ད་དགོངས་དག་ང་ད་ཁ་སང་འགྲོ་ཚར་ནས་ངས་དཀོན་མཆོག་སུ་བཤད་གི་ས་དེ་ལས་འགྲོ་དེ་དེ་ང་དེ་སེ་ག་བ་ཡིན་ན་ང་དེ་འབྲོག་པའི་གི་ཚོང་ཁྲོམ་བསྟན་པ་ནང་བཞིན་ཁྲོམ་མ་བསྟན་ཁ་མ་ཐག་ནས་བསྡད་དེ་ཨ་ནི་ཚང་མ་མ་བསྟན་མ་ས་ཁུ་ནས་ཡར་བསྡུ་རེ་ནས་ཆགས་ཡོད། འོ་ཡ་ད་སྐུ་མཁྱེན་མ་གཏོགས་རོགས་བྱེད་དེ་བྱེད། འོ་ཡ་ད་དེ་ནས་མ་རྒྱལ་དབང་ཚངས་དབྱངས་རྒྱ་མཚོ་མཆོག་དང་འབྲེལ་བའི་གི་ལོ་རྒྱུས་ག་གར་གར་རོགས་འདི་ཚོ་རྣམ་པ་ཚོ་ཤེས་ཚར། ངས་འདི་དེ་ ཀརྨ་པར་ཀ་ཁ་ལབ་པ་ནང་བཞིན་ཆགས་རེད། འདི་ཚོ་ཞུ་གི་མེད། ཨ་ནི་སེམས་ཀྱི་སྙེ་མ་དང་བཅས་སྣང་བའི་ལྕེ་ལེ་དང་གཉིས། སྣང་བའི་ལྕེ་ལེ་བསྡུས་པ་འདི་ཚོ་ང་རང་གིས་མཐོང་མྱོང་རྒྱུ་ཡིན། གཞན་སེལ་བུ་མཐོང་མྱོང་རྒྱུ་ཡིན། དཔག་བསམ་རྗེས་སུ་ཁ་ཚོན་དེ་རིགས་བྱས་ནས་མཐོང་རྒྱུ་ཡིན། དེ་ནས་ཡར་གཏོང་འགྲོ་རོགས་ཐུགས་རྗེ་ཆེ། ཨོ་ཡ། ད་ག་ནང་བཞིན་གྱི་ཨ་ནི་དགེ་ལྡན་ཆོས་ཀྱི་བཻ་ཌཱུརྱ་སེར་པོ་ཞིབ་ཚགས་པོ་བལྟས་མྱོང་། འཇམ་དབྱངས་ཚངས་པའི་རྒྱ་མཚོའི་བཀའ་དེ་ཚོ། དེ་ནས་ཆོས་འབྱུང་རྣམ་ཐར་མཛད་ངེས་ལགས་སོགས་དཔེ་གི་གྲོང་འཇུག་དེ་རེད། དེ་ནས་གསང་བའི་རྣམ་ཐར་རེད། ཆོས་འབྱུང་སྡིག་པ་རྩ་གི་བྱུང་བ་རྒྱས་པ་དེ་ངས་དེ་སྐྱེན་པོ་རེད། སུ་གཅིག་གི་རང་ལ་མ་རེད། ང་རང་ཡིན་དེ་ལུང་འགྲོ་ང་རྒན་བཀྲ་ཤིས་ཚེ་རིང་ཟེར་ང་འདི་ཚར་གཅིག་ལྟ་རྒྱུ་རོགས་པར་རྒྱག་མི་ཆོག་ཕྱི་ལོགས་ཁུར་མི་ཆོག་ཁྱོད་རང་ལྟ་ཆོག་དགོས་ཡ་དེ་སྤོ་ཟེར། ངས་གི་བློ་གསལ་གླིང་གི་མཁན་པོ་དེ་ཚོ་གི་སྐོར་དེ་འདི་ནས་ཕྱག་གསུང་སྤེལ་འདི་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། དེ་ནས་རྒན་ང་ཚོ་མཉམ་དུ་ག་ས་ག་ལ་རྒྱལ་སྤྱིའི་ཚོགས་འདུ་མང་པོ་མཉམ་དུ་ཨ་འདྲ་བྱས་བསྡད་ནས་ཚོགས་འདུ་འགྲོ་མྱོང་མེད། དེ་ནས་རྒན་དང་མཉམ་དུ་བསྡད་དེ་ཚེ་བོ་ར་ཞུ། ང་རང་དགེ་བཤེས་མི་གི་ག་ཚོད་ཡིན་ན་མི་གི་ཡོན་ཏན་ཟེར་མཁན་དེ་དམ་ཚིག་སྡོམ་པ་དང་ཡང་ཁོ་གནས་ཚུལ་ཁ་ཁ་རེད་ཅེས་གསུངས། དེ་ནས་མ་པཎ་ཆེན་སྐུ་ཕྲེང་ལྔ་པ་གི་རོ་ནག་གི་བཀའ་བཀྱོན་གྱི་ཕྲེང་བ་རེད། འཇམ་དབྱངས་སྐུ་ཕྲེང་བདུན་པའི་རྣམ་ཐར་སེམས་ཀྱི་སྙེ་མ་རེད། གླེང་སློང་རྗེ་དྲུང་པདྨ་བཞད་པའི་རྡོ་རྗེ་གི་རོ་ནག་སྐལ་བཟང་དགའ་སྟོན་འདི་ཚོ་ཞིབ་ཚགས་པོ་བལྟས་ནས་ད་ཡར་རྒྱུན་འགྲོ་རོགས་བྱེད་དེ་བྱས། འོ་དེ་ཚོ་བྱས་ཙང་ངས་ཀྱི་ག་རེ་ཡིན་ཟེར་ན་ངས་ཀྱི་ཚངས་པའི་རྒྱ་མཚོ་གི་མགུར་གླུ་སྐོར་དཔྱད་རྩོམ་གྱི་དེབ་བྲིས་ཏེ་2007གི་ལོ་ལ་བྲིས་པ་ཡིན། ཨ་ནི་དེ་བོད་གཞུང་དཔེ་མཛོད་དགེ་སློབ་དང་ཁོང་རྣམ་པ་ས་ཡི་གེ་དེ་པར་རྒྱག་རོགས། དེ་གི་མཐའ་དེ་ཚོ་ཡང་ག་རེ་ཚིགས་བཅད་གཞན་པའི་དེ་ཚོ་ཆིག་སྟོང་དཀར་པོ་སོགས་ཀྱིས་སྤྲད་རོགས་གྱིས་ཟེར་དེ་པར་རྒྱག་རོགས། དེ་དང་མཉམ་དུ་ངས་ཚངས་དབྱངས་རྒྱ་མཚོ་གི་མི་ཚེ་ལོ་རྒྱུས་ལ་དཔྱད་རྩོམ་བྲིས། དཔྱད་རྩོམ་བྲིས་ཐུབ་དུ་དཔེར་ན་ཚངས་དབྱངས་རྒྱ་མཚོ་དང་སྡེ་སྲིད་སངས་རྒྱས་རྒྱ་མཚོ། ཚངས་དབྱངས་རྒྱ་མཚོ་དང་དགའ་ལྡན་ཁྲི་ཐོག་གི་ཨ་ནི་ག་རེ་ཟེར་48པ་ཧོར་དོན་གྲུབ་རྒྱ་མཚོ། ཚངས་དབྱངས་རྒྱ་མཚོ་དང་ལྷ་བཟང་ཁང་ཟེར་དེ་འདྲའི་བྱས་ནས་མར་བསྒྲིགས་ནས་བྲིས་ཡོད། མགུར་རྩོམ་འདི་མགུར་གླུའི་འགྲེལ་པ་ལས་མང་ཡོད་དེ་ངས་པར་རྒྱག་མེད་བཞག་ཡོད། འོ་ཡ། དེ་ནས་མ་ཀུན་མཁྱེན་འཇམ་དབྱངས་བཞད་པའི་རྡོ་རྗེ་རྣམ་ཐར་བཙན་པོ་མ་རེད། དགའ་ལྡན་ཁྲི་ཐོག་47པ་ཨ་ནི་ཁྲི་ཤར་རྩེ་དཔོན་པོ་བློ་བཟང་ཆོས་འཕེལ་གྱི་རྣམ་ཐར་རེད། ཁྲི་ཐོག་48པ་ཨ་ནི་འདི་ཧོར་དོན་གྲུབ་རྒྱ་མཚོ། ཡོངས་འཛིན་གླིང་རིན་པོ་ཆེ་སྐུ་ཕྲེང་དང་པོ་རེད། དེ་ནི་ཕ་ཡུལ་དེ་སྤྲེའུ་ཁམས་པ་རེད། ང་ཚོ་ལུང་པ་ནས་ཡར་སུ་གྲྭ་ས་ནས་ཡོད་ཀྱི་ཁོང་ཚོའི་སྒེར་གྱི་བདག་པོ་མ་བྱས། དེ་ནས་ཧན་ཏུང་ལ་བཞུགས་སུ་འཇུག་ད་དེ་ནས་མ་མ་འོངས་ལྟོ་རྒྱལ་རེད། དཀའ་ལས་ལྟོ་རྒྱལ་རེད། འོ་དེ་ཚོ་ནང་བསྟན་འཇུག་ད་ཡར་ཅིག་འཇོག་རོགས་ཐུགས་རྗེ་ཆེ། དེ་ནས་ད་འདི་ཁོང་གི་གསུང་རྩོམ་རེད། དེ་ཡར་ཅིག་འཇོག་རོགས་ཐུགས་རྗེ་ཆེ། ང་རང་གི་མཐོང་མྱོང་རྒྱུ་གསུང་རྩོམ་དེ་རེད། ད་འདི་དེ་ནས་མ་ག་རེ་ཟེར་དགོས་རེད། ཚོགས་མགོན་གྱི་དཔྱད་གཞི་དེ་བརྗོད་གཞི་ཞིག་བརྗོད་གཞི་དང་པོ་བཤད་ཡོང་དུས་སྐབས་ལ་ཚོགས་མགོན་ཟེར་མཁན་དེ་རྩོམ་པ་པོ་སུ་ཡིན་ནམ་ཟེར་མཁན་དེ་དོན་ཚན་དང་པོ་ཡིན། ད་འདི་ལ་འགྲེལ་བཤད་རྒྱག་ཡོང་དུས་སྐབས་ལ་ཆོས་ལུགས་དང་བཞག་ནས་འགྲེལ་བཤད་རྒྱག་སྟངས་གཅིག་བྱས། ཆབ་སྲིད་དང་བཞག་པའི་འགྲེལ་བཤད་རྒྱག་སྟངས་དེ་གཉིས་བྱས། བརྩེ་དུང་དང་བཞག་པའི་འགྲེལ་བཤད་རྒྱག་སྟངས་གསུམ། ད་རྩོམ་པ་པོ་སུ་ཡིན་མིན་སྐོར་དེ་ད་གིན་ཞུས་ཚར། དེ་རྒྱབ་ལོགས་ལ་ད་འགྲེལ་བཤད་ཞིབ་ཚགས་པོ་ཞེ་དྲག་ཡོད། དེ་ཚོ་ཞུ་ལོང་རག་ས་མ་རེད། ཨ་ནི་དང་པོ་དེ་ག་རེ་ཡོད། ཨ་ནི་ད་འདི་བྱས་ཙང་རྩ་བ་ཚིག་གཅིག་མ་གཏོགས་མེད་ན་འགྲེལ་བཤད་མི་འདྲ་བ་ཁག་གསུམ་ཡོང་བསྡད་དགོས། དེ་ག་འདྲའི་བྱས་ནས་ཡོང་གི་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་གསུངས་པའི་སྐབས་སུ། སུས་གཅིག་ཉིད་དུ་གསུངས་མེད་ཀྱང་། དུ་མ་ཉིད་དུ་སོ་སོར་གོ། སངས་རྒྱས་བཅོམ་ལྡན་འདས་ཀྱིས་གཅིག་མ་གཏོགས་གསུངས་མེད་ན་ཡང་གདུལ་བྱ་རང་རང་སོ་སོར་གོ་བ་མི་འདྲ་བ་ཁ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 ་ལེན་འགྲོ་བ་ལ་བརྟེན་ནས་ཐེག་ཆེན་དང་ཐེག་དམན་དང་ནི་དེ་འདྲས་ཆགས་སོང་། དཔེར་ན་ཆ་བཞག་ན་ཡིག་རྒྱུ་འབྲས་སྡིག་གསུམ་ཟེར་མཁན་དང་། འབུམ་དུམ་པ་12ཟེར་མཁན་དང་། ཉི་ཁྲི་དུམ་པ་308པ་དེ་ཚོ་གང་ག་སངས་རྒྱས་ཀྱིས་ཐེངས་གཅིག་མ་གཏོགས་གསུངས་ཡོད་མ་རེད། གདུལ་བྱ་རང་རང་སོ་སོ་དབང་པོ་རྣོ་རྟུལ་ལ་བལྟས་བྱས་ནས་ཁ་ཤས་ཀྱིས་མང་པོ་གོ། ཁ་ཤས་ཀྱིས་ཉུང་ཉུང་གོ་སོང་རེད་ཟེར་ཏེ། སུས་གཅིག་ཉིད་དུ་གསུངས་མེད་ཀྱང་། དུ་མ་ཉིད་དུ་སོ་སོར་གོ་ཟེར་ཏེ། ད་ནང་བཞིན་གྱི་དེ་རེད། དེ་གཅིག་རྩོམ་པ་པོ་དེ་སོགས་བཤད། དཔེ་ཆ་བཞག་ན་ཚད་མ་རྣམ་འགྲེལ་མགོན་གྱི་མཆོད་བརྗོད། རྟོག་པའི་དྲ་བ་རྣམ་སེལ་ཞིང་། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ། ཀུན་ཏུ་བཟང་པོའི་དགེ་མཚན་དག། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ་ཟེར་མཁན་ཅིག་ཡོད་རེད། དེ་ལ་ཨ་ནི་རྗེ་མཁན་པོ་གི་འགྲེལ་བཤད་ཁ་ཁ་རྒྱབ་ར། ལྷ་དབང་བློ་གི་འགྲེལ་བཤད་ཁ་ཁ་རྒྱབ་ར། བོད་པའི་མཁས་པ་མང་པོ་གི་འགྲེལ་བཤད་མང་པོ་རྒྱབ། པཎ་ཆེན་བསོད་ནམས་གྲགས་པའི་གི་འགྲེལ་པ་ག་རེ། ལུགས་བརྒྱ་ལྡན་ཡིན་པས་ཞེས་ཟེར། མཁས་པ་རང་རང་སོ་སོ་འགྲེལ་བཤད་མི་འདྲ་བ་རེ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 ་རྒྱག་ཆོག་གི་རེད། ཨ་ནི་བྱས་ཙང་བཤད་པ་གཅིག་ན་མཁས་པ་མེད་ཟེར་ནས་ཡིན་གཅིག་མིན་གཅིག་བཤད་པ་ཁ་ཁ་རྒྱག་ཐུབ་ན་ཡག་གི་རེད། དགོངས་པ་འགལ་ན་གྲུབ་མཐའ་མེད་ཟེར་ནས་བར་ས་དེ་གཅིག་བབ་དགོས་རེད། བཤད་པ་ཁ་ཁ་རྒྱག་ཐུབ་དགོས་རེད། ད་དེ་ང་ཚོ་བོད་པ་གི་བཤད་སྟངས་དང་གཞུང་ཆེན་པོ་འགྲེལ་བཤད་རྒྱག་སྟངས་ཚོ། ནུབ་ཕྱོགས་པའི་གི་རྩོམ་རིག་དང་དེང་རབས་ཀྱི་རྩོམ་རིག་གི་གཞུང་ལུགས་ནང་བཤད་ན། རྩོམ་པ་པོ་གཅིག་གིས་རྩོམ་ག་འདྲ་ཞིག་བྲིས་ན་རྩོམ་དེ་ཤོག་ཐོག་ཕབ་ནས་བྲིས་པའི་སྐབས་ཀྱི་དབང་ཆ་ཆ་ཚང་རྩོམ་པ་པོ་གི་རེད། རྩོམ་ཡིག་དེ་གི་དགོངས་པ་ཆ་ཚང་རྩོམ་པ་པོ་གི་དགོངས་པ་རེད། རྩོམ་ཡིག་དེ་པར་སྐྲུན་བཟོ་ཕྱི་ལོགས་བསྟན་ཚར་བའི་རྗེས་ནས་ཀློག་པ་པོ་རང་རང་སོ་སོས་དེ་ལ་གོ་བ་ག་རེ་ལེན་ན་དེ་ཀློག་པ་པོ་སོ་སོའི་དབང་ཆ་རེད། རང་དབང་རེད། དེ་གཅིག་གིས་གཅིག་གི་དོ་ཕོག་གཏོང་ཆོག་གི་མ་རེད། ད་གསལ་པོ་ཤེས་ས་རེད་བ་ཅེས་སོ། དེ་འདྲ་ཡིན་ཙང་ནས་ཚངས་དབྱངས་རྒྱ་མཚོ་གི་དག་པའི་སྣང་ངོར་བརྩམས་ན་འདྲ། མ་དག་པའི་སྣང་ངོར་བརྩམས་ན་འདྲ། ཀློག་པ་པོ་རང་རང་སོ་སོ་གི་གནས་སྟངས་ག་རེ་ཡིན་གི་ལ་བརྟེན་བྱས་ནས་འགྲེལ་བཤད་ག་རེ་རྒྱག་ན་ཆོག་པ་དེ་ང་ཚོས་ད་ག་ཟེ་བཤད་ཆོག་གི་མ་རེད། དེང་རབས་ཀྱི་རྩོམ་རིག་གི་གཞུང་ལུགས་ནང་ཡོང་ཆོག་གི་གནད་དོན་གཅིག་རེད། འོ་དེ་བྱས་ཙང་ཚངས་དབྱངས་རྒྱ་མཚོ་འགའ་ལ་རྣམ་པ་མི་འདྲ་བ་གསུམ་ཡོད་ཆོག་པའི་རྒྱུ་མཚན་དེ་གསུམ་གཅིག་པོ་མ་རེད། གཞན་ང་ག་རེ་ཡོད་ན་ཡོད་ཆོག་གི་རེད། འོ་ཡ། དེ་ནས་དགོངས་དག་མ་དེ་རུ་ཆི་ལེ། འོ་ཡ། ད་དེ་ནས་མར་ལ་ཨ་ནི་ཚོགས་མགོན་གྱི་ལ་འགྲེལ་བ་རྒྱག་སྟངས་དེ་རེད། རྩོམ་པ་པོ་ངོ་སྤྲོད་བཟོ་སྟངས་དེ་རེད། རྩོམ་པ་པོ་ངོ་སྤྲོད་བཟོ་ཁ་ཤས་གདུལ་བྱ་ཐུན་མོང་གི་རྣམ་པ་བྱས་ནས་རྩོམ་པ་པོ་འགྲེལ་བཤད་བཟོ་ཡོང་དུས་སྐབས་ལ་ང་ཚོ་མི་ཕལ་པ་ཅིག་ནང་བཞིན་བྱས་ནས་འགྲེལ་བཤད། ཁ་ཤས་ཀྱི་ཐུན་མོང་མ་ཡིན་པ་གསང་བའི་རྣམ་ཐར་བྱས་ནས་འགྲེལ་བཤད་རྒྱག་དེ་ཞིབ་ཚགས་པོ་ཞིག་ངོས་ར་ས་མ་རེད། ད་རྩོམ་རིག་གི་ཐོག་ནས་འགྲེལ་བཤད་བྱེད་སྟངས། འོ་ཡ། ད་རྦད་དེ་དེ་སེ་རྫོགས་དེ་ཀུན་གྱི་སུ་བཤད་ས་དེ་ང་ག་དུས་ཡིན་ན་འདིར་ཆ་བཤད་ས་དངོས་གནས་དེ་ཚེ་འདི་དེ་སེ་རྫོགས་རེད། འོ་ཡ་དེ་བྱས། འོ་ཡ། འོ་ཡ་དེ་ནས་རྩོམ་རིག་གི་འགྲེལ་བཤད་ཞུ་སྟངས། རྩོམ་རིག་དེ་ལ་གི་ག་རེ་ཟེར་དགོས་རེད། རྩོམ་རིག་དེ་ལ་ད་དེ་ཚོ་ཤེས་མི་དགོས་པ་ཅིག་དེ་ནས་རྒྱལ་སྤྱི་གི་ཐོག་ནས་འགྲེལ་བཤད་བྱུང་བ་དེ་དང་པོ་དེ་ཚོ་ག་རེ་རེད། ཆོས་ལུགས་དང་འབྲེལ་བའི་གི་ཐོག་ནས་ད་མགོ་དེ་ཡོད་ཚོ་ཆོས་ལུགས་དང་འབྲེལ་བ་ཡོད་རེད་ཟེར་ནས་ཁ་ཅིག་གིས་གསུངས། ཁ་གཉིས་པ་དེ་གི་ཆབ་སྲིད་དང་འབྲེལ་བ་ཡོད་རེད་ཟེར་གསུངས། ཁ་གསུམ་པ་དེ་གི་བརྩེ་དུང་དང་འབྲེལ་བ་ཡོད་རེད་ཟེར་ནས་གསུངས། ཨ་ཡ། ད་དུང་ཡ་བརྩེ་དུང་དེ་བྱས། འོ་ཡ། ད་དེའི་ནང་ལོགས་ནས་ངེད་ཀྱིས་ག་རེ་སྦྱར་འོས་ཟེར་ན་གཙོ་ཆེ་བ་དེ་བརྩེ་དུང་དང་སྦྱར་ནས་ཞུས་པས། བརྩེ་དུང་དང་སྦྱར་ནས་ཞུ་ཡོང་དུས་ག་ལ་ད་ཁོ་རང་གིས་བརྩམས་པའི་གི་མགུར་དེ་ལ་ཁག་མི་འདྲ་བ་མང་པོ་ཡོད་པའི་ནང་མི་གང་གས་ཀྱི་ཚད་འཛིན་ལ་བཟོ་ས་གཙོ་བོ་དེ་ག་རེ་རེད་ཟེར་ན་ད་ཤོ་ལོ་ཀ་57ཡོང་གི་བཅུག་ལ་དེ་ཚད་འཛིན་བཟོ་དགོས་ལ། 57དེ་གི་རྗེས་ལ་ཡ་གོ་ར་ཐག་ཆོད་སུ་མེད་པའི་བརྩམས་པའི་བཅུག་ལ་དེ་ཡར་བསྣན་ནས་དེ་ཚོ་ཚངས་རྒྱ་མཚོ་བརྩམས་རེད། གཞན་པའི་དེ་ཚོ་མ་རེད་ཟེར་ནས་ལབ་དགོས་ལ། དེ་གཞི་བཟུང་བྱས་ནས་ད། བརྩེ་དུང་གི་ཐོག་ནས་བཤད་ཡོང་དུས་སྐབས་ལ་ཚངས་དབྱངས་རྒྱ་མཚོ་གིས་ཞེ་ས་མ་བྱས་ན་མི་ཚེ་གཅིག་ལ་ད་བུ་མོ་གསུམ་ངོ་ཤེས། ཨ་ནི་སྐྱེ་ས་ཁོ་མེ་འབར་སྤོ་གི་རེད། ག་ཚད་ཅིག་གི་གཟུགས་རྣམ་པ་ཡོད་ངེས་རེད། ཁྲི་མཐོན་པོ་ཐོག་ལ་བསྡད་ངེས་རེད། དེ་ནི་སྐབས་དེ་དུས་ཆོས་ལུགས་དང་སྤྱི་ཚོགས་བར་གྱི་འབྲེལ་བ་དེ་འབྲེལ་བ་དང་པོ་ལྷག་པར་དུ་དགེ་ལྡན་པའི་གི་ལྟ་གྲུབ་དང་སྐུ་ཞབས་དང་མང་ཚོགས་བར་གྱི་འབྲེལ་བ་དེ་བར་འབྲེལ་བ་དང་པོ་ཞེ་དྲག་རེད། རྒྱ་དཀར་ནག་གི་འབྲེལ་བ་ནང་བཞིན་རེད། དེའི་བར་མཚམས་ལ་རེད་ཕར་དེ་ཡོད་མ་རེད། གར་འབྲེལ་བ་ཞེ་དྲག་ཡོད་ལ་མ་རེད། དེ་འདྲ་ཡིན་ཙང་ནས་བྱས་ཙང་དེ་འདྲའི་གཅིག་གི་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་གསུང་དབྱངས་དང་པོ་ཐོས་རེད། གསུང་དབྱངས་གཉིས་པ་ཐོས་རེད། གསུང་དབྱངས་གསུམ་པ་ཐོས་རེད། གསུང་དབྱངས་དང་པོ་དེ་སྐོར་དེ་ཤོ་ལོ་ཀ་19ལ། གཉིས་པའི་སྐོར་དེ་ལ་ཤོ་ལོ་ཀ་20ནས་30། ཨ་ནི་48པ། གསུམ་པ་དེ་ཨ་ནི་49ནས་57བར་དུ་མ་གཏོགས་ཡོད་རེད། ཨ་ཡ་བྱེད་དུ། ད་དེའི་ནང་ནས་མགུར་ཚན་དང་པོ་དེ་ཅིག་ཞུ། ད་ང་ཚོ་མང་པོ་ཞིག་ལོང་རོགས་མ་ཐེ། མགུར་ཚན་དང་པོ་དེ་ག་རེ། ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཚེས་ཞུས། ཨ་ནི་མ་གཅིག་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་གྱིས་ཞུས་ཟེར་གསུངས། འོ་ཡ། འདི་ཐོག་ནས་དང་པོ་ཨ་ལས་འགྲེལ་བཤད་ཁ་སང་ཁ་འདི་ཐོག་ནས་ཅིག་ཞུ་ཞུ། དེ་ནས་གཞན་པའི་དེ་ཚོ་ད་ག་ཚོད་བཤད་ཐུབ་ན་མ་ཐུབ་ན། འོ་ཡ། ད་འདི་དམ་པའི་ལྷ་ཆོས་སྨྲ་མཁན་དེ་ཚོ་ག་འདྲ་བྱེད་ལ། ཤར་ཕྱོགས་རི་བོའི་རྩེ་ནས་ཟེར་ཡག་གི་ཤར་ཕྱོགས་དེ་སོ་སོ་གི་བོང་གུ་དེ་རེད། བོང་གུ་ནང་ཡོད་པའི་ཉི་རྡོག་རྡོག་དེ་རེད། ཤར་ཕྱོགས་རི་བོའི་རྩེ་ནས། དཀར་གསལ་ཟླ་བ་ཤར་ཞུས་ཟེར་འདི་གི་ནང་ལོགས་ལ་ཡུན་རིང་པོ་གོམས་པའི་གི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ག་དུས་ཡིན་ན་ཟླ་བ་ཤར་བ་ནང་བཞིན་ཤར་བསྡད་ཡོད་ཟེར་ལབ་དགོས། མ་གཅིག་ཨ་མའི་ཞལ་རས་ཟེར་དེ་དོན་དམ་བྱང་ཆུབ་ཀྱི་སེམས་དེ་རེད། དོན་དམ་བྱང་ཆུབ་ཀྱི་སེམས་དེ་ལ་མ་གཅིག་ཨ་མའི་ག་འདྲ་བྱེད་ན། མ་གཅིག་ཟེར་མཁན་དེ་གནས་ལུགས་སྟོང་པའི་གི་དོན། མ་གཅིག་ཟེར་མཁན་དེ་གནས་ལུགས་སྟོང་པའི་ཆོས་ཅིག་བྱེད། གནས་ལུགས་སྟོང་པ་ཉིད་དེ་ག་འདྲ་ཞིག་རེད། མ་སྐྱེས་པ་རེད། མ་འགགས་པ་རེད། འོང་བ་མེད་པ་རེད། འགྲོ་བ་མེད་པ་རེད། གཅིག་ཏུ་མེད་པ་རེད། ཐ་དད་མེད་པ་རེད། ཨ་ནི་སྨྲ་བསམ་བརྗོད་ལས་འདས་པ་ཞིག་དེ་འདྲའི་སྨྲ་བསམ་བརྗོད་ལས་འདས་པ་མ་སྐྱེས་པ་ཡིན་མཁན་དེ་སུ་རེད་ཟེར་ན་ཨ་མའི་ཞལ་རས་རེད། ཨ་མའི་ཞལ་རས་ཟེར་མཁན་དེ་ག་རེ་ལབ་རེད། དུས་གསུམ་གྱི་སངས་རྒྱས་ཐམས་ཅད་གང་ལས་འཁྲུངས་ས་གི་མ་ཡིན་དེ་ལ་ཨ་མ་ཟེར་ལབ་དགོས་རེད། འོ་དེ་ག་རེ་རེད་ཟེར་ན་ཤེས་བྱ་ཐམས་ཅད་ནི་རང་ངོས་ནས་གྲུབ་པ་རྡུལ་ཙམ་མེད་པ། ཤེས་བྱ་ཐམས་ཅད་གཞི་མེད་རྩ་བྲལ་གྱི་ངོ་བོ་ལ་དེ་ནི་མ་བུ་ངོ་འཕྲད་པ་ལྟར་བྱུང་བ་དེ་ལ་ཨ་ནི་མ་གཅིག་ཨ་མའི་ཞལ་རས། འོ་ཡ། གནས་ལུགས་སྟོང་པའི་གི་དོན་དག་དེ་གཉིས་ཡིད་ལ་འཁོར་འཁོར་བྱས་སོང་། ཨ་ནི་བྱས་ཙང་ཚེ་རབས་སྔ་མ་ནས་གོམས་བསྡད་པ་ཡིན་ས་ནས་ངེད་གཉིས་ཀྱི་ནང་ལོགས་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་དེ་ལུས་དང་གྲིབ་མ་ནང་བཞིན་ག་དུས་ཡིན་ན་ཟླ་བ་དང་ཟླ་བའི་གི་ཟེར་ནང་བཞིན་སེམས་ལ་འཁོར་བསྡད་ཡོད། ད་འདི་བྱས་ཙང་གསང་སྔགས་བླ་ན་མེད་པའི་རྒྱུད་སྡེ་ཐོག་ལ་ཡར་བཤད་པ་ཡིན་ན་ར་ཕར་ཕྱིན་ཐེག་པའི་ག་འདྲའི་ལུགས་ལ་བཤད་ན་སུའི་ལུགས་ལ་བཤད་ན་འགྲེལ་བརྗོད་དེ་ངོ་ཚ་དགོས་རྩ་ནས་ཡོད་མ་རེད། འགྲེལ་བཤད་ཚིག་ཐོག་ཅིག་ཏག་ཏག་འགྲིག་པ་རྣམ་དག་རྩ་བ་ཉིད་ནས་ཡོད་མ་རེད། དཔྱད་གཏོ་བཟོ་དགོས་མ་རེད། འོ་བྱས་ཙང་དེ་གི་མཁས་པས་བཤད་ན་ཅི་ཡང་བདེན། གསང་སྔགས་བླ་ན་མེད་པ་དམ་པའི་ཆོས་ལ་ཡར་འགྲེལ་མཁན་བཤད་ན་ཏག་ཏག་ཡོད་ལ་རེད། ད་གཉིས་པ་དེ་ཆབ་སྲིད་པ་དེ་ཚོ་འགྲེལ་ཚོར། ཆབ་སྲིད་པ་དེ་ཚོ་ག་རེ་འགྲེལ་བ་ལ་རེད་ཟེར་ན། ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར། མ་གཅིག་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར། ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་ཡས་དེ་ག་རེ་རེད་ཟེར་ན། ཚངས་དབྱངས་རྒྱ་མཚོ་བསྡད་ས་དེ་ཕོ་བྲང་པོ་ཏ་ལ་བསྡད་པ་ན་མཐོན་པོ་ཡོད་རེད། རྫིག་པོ་ཞེ་དྲག་ཡོད་རེད། དེ་ནི་གནས་བབ་ཀྱི་ཐོག་ནས་བཤད་ན་བོད་ཀྱི་བླ་ན་མེད་པའི་ཆོས་སྲིད་གཉིས་ཀའི་གི་དབང་ཆ་དེ་ལག་པ་ལ་ཏིལ་འབྲུ་ཙམ་ཡང་ཚུད་མ་སྤྲད་ནས་མི་གཉིས་ཀྱིས་ཐག་ཚད་བརྒྱབ་ནས་བསྡད། བྱས་ཙང་དགོང་དག་གཟུགས་པོ་མར་ཉལ་ན་ཡང་སེམས་པ་གཉིད་ཁུག་གི་ཡོད་མ་རེད། ཨ་ནི་མར་ལ་མཚན་ཞག་རྒྱ་མི་བཞུགས་ཅིག་ལ་ཡར་ལངས་ནས་ཕོ་བྲང་པོ་ཏ་ལ་གི་ཐོག་ནས་ཕར་འགྲོ་ཚུར་འགྲོ། ད་ནམ་མཁའ་ནས་ཟླ་བ་ཤར། ཟླ་བ་ཤར་འདི་ཁོ་གི་ཟླ་བ་དེ་ག་རེ་དྲན་ཞུས། མ་གཅིག་ཨ་མའི་ཞལ་རས། ཁོ་ར་སྐུ་གོང་མ་ཨ་ནི་གོང་ས་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་ཆོས་སྲིད་ཟུང་འབྲེལ་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་པར་རྒྱལ་བའི་གཞུང་དེ་ལ་མ་གཅིག་ཨ་མའི་ཞལ་རས། དེ་དངོས་གནས་བྱས་ན་ཁོ་རང་ལ་དག་པ་རེད། དེ་ནི་མི་བདག་བདག་ལ་ཅིག་བདག་ལ་དགོས་ཤེས་ཟེར་མིང་ནས་ཟིན་བསྡད་དེ་གི་སེམས་པ་ནང་མ་ཟད་ནས་ད་དེ་ག་དུས་ཡིན་ན་སྙིང་ལ་འཁོར་འཁོར་བྱེད་ཀྱི་འདུག་ཉིན་མཚན་དེའི་ཁྲོད་ལ་དེ་སྙིང་ལ་འཁོར་གྱི་འདུག་ ཏག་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 ཡོད་ལ་རེད། འདི་ལ་བྱས་ཙང་མེ་ལོང་མའི་སྙན་ངག་གི་འགྲེལ་བརྗོད་ནང་བཤད་ལ་འདི་ལ་སྡེབ་བརྗོད་རང་བཞིན་གྱི་རྒྱན། སྡེབ་བརྗོད་རང་བཞིན་ཟེར་ན་རྩོམ་པ་པོས་བརྗོད་འདོད་པའི་དོན་དག་དེ་དངོས་སུ་མ་བརྗོད་པར་དེ་དང་ཕྱོགས་མཚུངས་པའི་གི་དངོས་པོ་ཅིག་ལ་དཔེ་ལེན་ནས་བརྗོད་བྱ་དེ་གོ་བར་བྱེད་པའི་རྒྱན་དེ་ལ་སྡེབ་བརྗོད། ཏག་ཏག་ཡོད་ལ་རེད། མཁས་པས་བཤད་ན་ཅི་ཡོད་ཀྱི་ནས་ངས་དེ་ས་འགྲེལ་བརྗོད་རྒྱག་མཁན་དེ་ས་ཏག་ཏག་བྱས་ནས་རྒྱག་ཡོད་རེད་མ་གཏོགས་ཨ་ཆད་བ་ཆད་བྱས་ཡོད། ད་དེ་རིང་ངས་ཞུ་ཡ་དེ་ཚོ་ག་རེ་ཡིན་ཟེར་ན། བརྩེ་དུང་དང་འབྲེལ་བ་ཡོད་ལ་རེད། ཁྱེད་རྣམ་པས་གྲགས་ཆེན་འདྲ་ཟེར་མཁན་ག་རེ་བརྩེ་དུང་བཤད་དེ་དེ་མ་སྤྲོད། ངས་ཀྱི་ཚངས་དབྱངས་རྒྱ་མཚོ་འགི་ལ་འགྲེལ་བཤད་རྒྱག་གི་ཡོད་རེད་མ་གཏོགས་ངས་ང་རང་ངོ་སྤྲོད་བཟོ་གི་ཡོད་ལ་མ་རེད། སྔོན་མ་ང་ལ་བོད་ཀྱི་ཝཱ་ར་ཎ་སི་ནས་དྲི་ངན་ཅིག་སླེབས་མྱོང་། ཟབ་སྦྱོང་ཅིག་སྐབས་ལ། རྒན་ལགས་ངས་དེ་རིང་གཞི་ནས་མཇལ་སོང་། སྔོན་མ་མཇལ་མྱོང་མེད། སྔོན་མ་རྒན་གྱི་སྙན་ངག་མང་པོ་ཀློག་མྱོང་། ཨ་ནི་མ་ཤི་དྲི་ལ་སྙན་ངག་དེ་ཚོ་ཀློག་དུས་སྐབས་ལ་རྒན་ཕོ་གསར་ཞིག་ཤག་ཟེར་ཡིན་མ་གཏོགས་གྲྭ་པ་ཡིན་པ་ཧ་གོ་མ་སོང་། དེ་རིང་རྒན་གྲྭ་པ་རེད། ཨ་ནི་གྲྭ་པ་གི་མ་ཤི་དྲི་ལ་སྙན་ངག་དེ་འདྲ་བྲིས་ན་འགྲིག་གི་རེད་པས་ལ། དེ་ནི་ངས་ཁོ་གལ་ཡོད་མ་རེད། མ་ཤི་དྲི་ལའི་སྙན་ངག་སྙན་ངག་རེད། ང་དགེ་བཤེས་རེད། མ་ཤི་དྲི་ལའི་སྙན་ངག་གི་སྡོམ་པ་འབྲི་མྱོང་ཡོད་མ་རེད། མ་ཤི་དྲི་ལའི་སྙན་ངག་གི་ཆིག་གི་གལ་ཡོད་མ་རེད། མ་ཤི་དྲི་གི་སྙན་ངག་སྙན་ལ་ལྷོད་ཡོད་མ་རེད། སྡོམ་པ་ང་ལ་ཡོད་རེད་མ་གཏོགས་མ་ཤི་དྲི་ལའི་སྙན་ངག་ལ་ཡོད་མ་རེད་ཟེར་ཏེ། སྙན་ངག་སྙན་ངག་རེད་ཟེར་ནས་ལས། ངས་འདུག་ཡ་དེ་ང་རང་གི་སེམས་འདུག་ག་རུ་སྙན་ངག་འདི་བརྗོད་ཡོད་མ། སྙན་ངག་ང་ཚོ་བོད་པའི་གི་རིག་གནས་རེད་བ། ཨོ་ཡ། དེ་ཤར་ཕྱོགས་རི་བོའི་རྩེ་ནས་ཟེར་མཁན་དེ་ད་འདི་ལ་ངས་གི་ངས་ཕན་ཐོགས་བྱུང་མ་ཟེར། ངས་དེ་པར་སྦྱར་ད་དེ་རྫོགས་ཚར་རེད། འདི་ཆ་ཚང་འགྲེལ་པ་བྲིས། དེ་ཚོ་ཁ་སང་མཁན་འདས་པ་འདི་ཆ་ཚང་འགྲེལ་པ་བྲིས། ཨོ་ཡ། འདི་ག་རེ་རེད། ཁོང་ཨ་ནི་ཁོང་ཚོས་ཕེབས་ནས་ཡོང་དུས་སྐབས་ལ། ད་ག་ནང་བཞིན་གྱི་མོ་ཊ་ནང་དུ་དེ་འདྲ་ཡོད་མ་རེད། མཇུག་ཤར་ནང་ལ་ཡར་བྱང་ནས་སླེབས་དགོས་རེད། དེ་ནས་མཇུག་ཤར་ལ་དགེ་བཤེས་ཀྱི་ཡོ་ལ་ཡོད་རེད། དགེ་བཤེས་ཀྱི་ཡོ་ལ་མར་བཤད་འདུག་སེ་ལྟ་དུས་སྐབས་ལ་མི་སྟོང་ཕྲག་ཁྲི་ཕྲག་མང་པོ་གིས་འདུག་སེ་ཡར་ཚངས་དབྱངས་རྒྱ་མཚོ་མཇལ་ཁ་ཞུ་དུས། ཚངས་དབྱངས་རྒྱ་མཚོ་མཇལ་ཁ་ཞུ་མཁན་ནང་ལོགས་ལ་ང་ཚོ་ཚེ་སྔོན་མའི་ལས་ཟེར་མཁན་དེ་དེ་རེད། ལན་གྱི་རྣམ་པ་མང་པོ་བསམ་མི་ཁྱབ་ཟེར། ཚངས་དབྱངས་རྒྱ་མཚོ་གིས་འདི་འདྲ་བྱས་ནས་མར་ལྟ་ཡ་དང་མི་རེ་ངོ་རེ་ཡ་བུ་མོ་གཅིག་ཡར་ལྟ་ཡ་གཉིས་ཀ་ཚོ་མིག་དང་མིག་གི་གདོང་ཁ་ཐེབས། མིག་དང་མིག་གི་བར་གྱི་ལས་འབྲས་ཀྱི་འདུན་པ་ཐོབ་པ་ཙམ་རེད་མ་གཏོགས་དེ་མ་གཏོགས་ཁོ་གཉིས་ལ་ད་ལས་དཀའ་བ་ཡོད་མ་རེད། ག་རེ་ཟེར་གཅིག་མཐོ་ཐག་ཆོད་ནས་གནམ་ལ་འཕུར། གཅིག་དམའ་ཐག་ཆོད་ནས་ས་ལ་བསྡད་པ་རེད། ད་མཐོང་བ་དེ་མ་གཏོགས་འབྲེལ་བ་གང་ཡང་ཡོད་ལ་མ་རེད། དེ་ཡང་དུས་ཚོད་ཐུང་ཐུང་སྐར་མ་5་གི་ནང་རེད། ཡོ་ལ་ཡར་བཀྱག་རེད། དགེ་བཤེས་ཡོ་ལ་མར་སྤར་ཡ་དེ་རེད། ཡིན་ན་ཡང་ཁྱེད་ཀྱི་སེམས་པའི་ནང་ལོགས་ལ་པར་རྒྱག་ཚར། ཇ་པན་གྱི་པར་ཆས་ནང་བཞིན་གཅིག་མནན་ཚར་དེ་ད་པར་དེ་སྤུས་དག་རྒྱག་ཚར། དེ་འདྲ་བྱས་ནས་དེ་པར་དེ་ད་ཁྱེར་ནས་ལ་ད་བུ་མོ་དེ་མ་གིར་བསྡད་རེད། བུ་མོ་དེ་གི་པར་ཆས་ནང་ལ་པར་རྒྱག་བྱུང་རྗེས་དེ་ཚངས་དབྱངས་རྒྱ་མཚོ་གི་སེམས་པའི་ནང་ལ་ཁྱེར་ནས་ཕོ་རོག་པོ་ཏ་ལ་ལ་འགྲོ་ཚར། དེ་ཛི་རོ་སི་བསྟན་ས་ཡོད་དགོས་མ་རེད། ད་རྦད་དེ་ཁོ་རང་སེམས་པའི་ནང་གསལ་པོ་བཟོ་ཉག་ད་བྱས་ཙང་ཕོ་རོག་པོ་ཏ་ལ་ལ་ད་དགོང་དག་མཚན་ནག་ཁོ་ལ་མར་ཟུམ་ནས་བསྡད་དེ་ག་ལ། ཁོ་གཟུགས་པོ་ཡི་གེ་བཟོ་ནས་བསྡད་བསྡད་ན་སེམས་པ་ཁ་ཚོ་མི་གེ་དགེ་བཤེས་ཡོ་ལ་ཡར་བཀྱག་ས་དེ་ནས་མར་ཤོར། དེ་ནས་མར་ཤོར་ནས་གཉིད་ཁུག་གི་ཡོད་མ་རེད། ད་ཞོགས་ཀས་ཡར་ལངས་དེ་ནས་པོ་མེ་དགོང་དག་མཚན་ནག་ཁོ་ལ་ཡར་ལངས་ནས་ཕོ་རོག་པོ་ཏ་ལ་ཐོག་ཁ་ཕར་འགྲོ་ཚུར་འགྲོ་བསྡད་དེ་ཟླ་བ་ཤར་ཡོང་། ཟླ་བ་ཤར་ཡོང་དུས་སྐབས་ལ་ཟླ་བ་སྙིང་རྗེ་མོ་ཡོད་རེད། ཁོས་དགེ་བཤེས་ཡོ་ལ་ནང་ནས་མར་བཏང་རྒྱུ་དེ་ཡང་སྙིང་རྗེ་བོ་ཞེ་དྲག་འདྲ་བོ་སོང་། འདྲ་བོ་མཐོང་ཡོང་དུས་སྐབས་ལ་ཁོ་དེ་དྲན་ཡོང་གི་རེད། དྲན་ཡོང་དུས་བྱས་ཙང་ཤར་ཕྱོགས་རི་བོའི་རྩེ་ནས་དཀར་མཛེས་ཟླ་བ་ཤར་བྱུང་། མ་ཤེས་ཨ་མས་ཤེས། ང་རང་ཤེས་ས་མ་ཡིན་ཁྱེད་ཀྱི་ཨ་མ་ཟེར། ཐོག་དང་པོ་དེ་ཡིན་ཙང་ན་ཁོ་ལ་བློ་ཁོག་ཆེན་པོ་ཡོད་མ་རེད། མཐའ་མཐའ་མ་ལས་དེ་ག་ལ་བློ་ཁོག་ཆེན་པོ་ཆགས་ནས་སྒོམ་པ་བླ་མའི་ཞལ་རས་ཡིད་ལ་འཆར་གྱི་མི་འདུག་མ་སྒོམ་བྱམས་པའི་ཞལ་རས་ཡིད་ལ་དབའ་ལ་ཡོད་པས་མ་མ་ལས་དེ་བློ་ཁོག་ཆེར་ཆེར་ནས་བྲིས་བྲིས་ཕེབས། ཚིག་དང་པོ་ག་ལ་བློ་ཁོག་ཡོད་མ་རེད། ང་རང་ཤེས་ས་མ་ཡིན་པའི་ཨ་མ་དེ་སེམས་པ་འཁོར་འདུག་ག་ཚོད་འཁོར་འདུག་ཟེར་ན་ཐེངས་མ་གཅིག་མ་རེད། གཉིས་མ་རེད། མང་པོ་འཁོར། ཡིད་ལ་འཁོར་འཁོར་རེད་ཟེར། ཐེངས་མ་གཅིག་མ་རེད། ག་ཚོད་ཡིན་ན་འཁོར་འདུག་ད་དགོང་དག་ང་འདི་ནས་མར་ཞུ་དགོས། ངས་གཙོ་བོ་ཆེ་བ་ཞུ་བ་རེ་བ་ཆེ་ཤོས་ག་རེ་ཡིན་ཟེར་ན། ངས་དེ་རིང་རྣམ་པ་ཚོ་ལ་ཞུ་ཡ་དེ་ཞིབ་འཇུག་རང་བཞིན་དེ་འདྲ་ཞུ་འདོད་མེད། མིང་གི་དགེ་རྒན་རྣམ་པ་རེད། སློབ་ཕྲུག་རྣམ་པ་རེད། ཁྱེད་རྣམ་པས་ལག་ལེན་གྱི་ཐོག་ནས་ཚངས་དབྱངས་རྒྱ་མཚོ་མགུར་གླུ་འདི་གི་ཐོག་ནས་རྩོམ་རིག་བཀླགས། འདིའི་ཐོག་ནས་རྩོམ་རིག་བཀླགས་ནས་འདི་ལས་ཤེས་བདེ་བ་ཅིག་དང་འདི་ལས་བྲི་བདེ་བ་ཅིག་དང་འདི་ལས་ལྟ་བདེ་བ་ཅིག་མེད། ངས་ཀྱི་འདང་རྒྱག་དེ་དུས་ཚོད་རྒྱག་སོང་ཞིག་དེ་འདང་མ་རྒྱག་སྔོན་ནས་འབྲོག་པའི་ཚོང་ཁྲོམ་དེ་དང་བྱས་ནས་ཨ་ནི་དུས་ཚོད་རྫོགས་ཤག་དེ་ནི་དགོང་དག་དུས་ཚོད་རྫོགས་ཤག་འོ་ཡ། དགོང་དག་དེ་བྱས་དེ་ནི་དྲི་བ་དྲིས་ལན་ནང་ལ་ནི་ལན་རྒྱག་ཆོག་ཅིག་ཐུགས་རྗེ་ཆེ། དང་པོ་རྒན་བེ་རིན་དྲི་བ་གཅིག་ཡོད། ད་ང་ཚོས་ཁྱེད་ཀྱི་དེ་རེད། ཚངས་མགུར་དེ་རྩོམ་རིག་གི་ལམ་མ་བཤད་རྒྱུ་ཡིན་དུས་ང་ཚོ་རྩོམ་རིག་དང་འབྲེལ་ནས་དྲི་བ་གཅིག་ཁྱེད་ལ་ཞུ་ཡ་ཡིན་ལ། ད་ད་ལྟ་ང་ཚོས་རྩོམ་རིག་གི་ནང་ནས་བཤད་ཀྱི་ཡོད་དུས་སྙན་ངག་གཅིག་ལ་ཀློག་མཁན་སོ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 ་ལ་གོ་བ་ཡོད་ཆོག་གི་རེད་ལབ་པ་ཞིག་ཡོད་ར་ལ། ད་དེ་རྩོམ་རིག་གི་གཞུང་ལུགས་ཀྱི་ཁྲོད་ནས་དེ་འདྲ་ཡོད་ཆོག་པ་གི་འགྲེལ་བཤད་དེ་ག་འདྲ་བྱས་ནས་ཅིག་ཡོང་གི་ཡོད་རེད་ལབ། དེ་མ་གཏོགས་ཡོད་ཁོ་གང་བྱུང་མང་བྱུང་འགྲོ་ཆགས་བསྡད་པ་ཅིག་ཡོང་གི་ཡོད་ར། དེ་དྲི་བ་གཅིག་ཡིན། དེ་ནས། ཨོ་ཐུགས་རྗེ་ཆེ། དྲི་བ་དེ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ། བྱས་ཙང་རྩོམ་པ་པོས་ཀྱིས་རྩོམ་ཡིག་ཅིག་བྲིས་ནས་སྤྱི་ཚོགས་ནང་སྤེལ་ཚར་བའི་རྗེས་ལ་དེ་གི་དོན་དག་དེ་ཀློག་པ་པོ་རང་རང་སོ་སོས་འགྲེལ་པ་གང་འདྲ་ཡིན་ཟེར་རྒྱག་ན་དེ་སོ་སོ་ལ་ཐོབ་ཐང་ཡོད་རེད་མ་གཏོགས་དེ་རྩོམ་པ་པོ་ལ་བཀའ་འདྲི་བྱེད་དགོས་ཀྱི་མ་རེད་ཟེར་དེ། དེ་གི་ཐོག་ལ་འགྲེལ་བཤད་ཁག་གཉིས་ཡོད། དང་པོ། སྒྱུ་རྩལ་གྱི་རྩོམ་རིག་ཐོག་སྒྱུ་རྩལ་གྱི་རྩོམ་པ་པོ་དེ་ཚོ་འགྲེལ་བརྗོད་ག་རེ་རྒྱག་རེད་ཟེར་ན། འཇིག་རྟེན་འདིའི་ཐོག་ལ་ཤེས་བྱ་ཁག་གསུམ་ཡོད། ཤེས་བྱ་ཁག་དང་པོ་དེ་སངས་རྒྱས་བྱང་ཆུབ་སེམས་དཔའ་དེ་ཚོ་དག་པའི་སྣང་ངོ་ལ་གྲུབ་པའི་གི་ཤེས་བྱ་དེ་རེད། ཞིང་ཐམས་ཅད་དག་པ་རབ་འབྱམས་འབའ་ཞིག་སྣང་ངོ་ལ་དེ་དག་པའི་སྣང་ཚུལ་དེ་རེད། ཤེས་བྱ་གཉིས་པ་དེ་སོ་སྐྱེ་འཕགས་པ་དེ་ཚོ་གི་འཇིག་རྟེན་ཁོར་ཡུག་ཡོངས་རྫོགས་མ་དག་པ་མཐོང་གི་རེད། དེ་འཇིག་རྟེན་ཁོར་ཡུག་གཉིས་པ་དེ་རེད། ད་སྙན་ངག་པ་དང་རྩོམ་པ་པོ་ཟེར་མཁན་དེ་འཇིག་རྟེན་མི་གཞན་དང་མི་འདྲ་ས་སྐོར་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་ལ་རེད་ཟེར་ན། དག་པའི་སྣང་བའི་ཐོག་ནས་བཟོ་བ་དང་མ་དག་པའི་སྣང་བའི་ཐོག་ནས་བཟོ་ཡག་གི་ལས་གཞན་པའི་ཁོ་ལ་རྟོག་པའི་འཆར་སྣང་གི་ཐོག་ནས་ཁོ་ལ་ཡང་འཇིག་རྟེན་ཁོར་ཡུག་གསར་པ་ཅིག་བསྐྲུན་ཡག་གི་ནུས་པ་ཡོད་ལ་རེད། རྟོག་པའི་འཆར་སྣང་གི་ཐོག་ནས་འཇིག་རྟེན་ཁོར་ཡུག་གསར་པ་ཅིག་བསྐྲུན་ཐུབ་ཡག་གི་ནུས་པ་སླེབས་པའི་ཉིན་མོ་དེ་ལ་གང་ཟག་དེ་རྩོམ་པ་པོ་རེད། སྙན་ངག་པ་རེད། སྒྱུ་རྩལ་བ་རེད། དེ་མ་ཆགས་བར་དུ་ཡི་གེ་འབྲི་མཁན་ཅིག་རེད། དེ་ནས་ང་ཚོ་སྒྱུ་རྩལ་གྱི་རྩོམ་པ་པོ་གི་གྲས་ལ་བཤད་ན་སྒྱུ་རྩལ་པའི་རྩོམ་པ་པོ་མ་རེད། དེ་ཡིན་ཙང་ནི་ཤེས་བྱ་ཐམས་ཅད་དེ་སངས་རྒྱས་འཕགས་པའི་དག་པའི་སྣང་ངོ་ལ་གྲུབ་སྟངས་ཀྱི་འཇིག་རྟེན་གཅིག་དང་། སོ་སྐྱེ་འཕགས་པའི་མ་དག་པའི་སྣང་ངོ་ལ་གྲུབ་སྟངས་ཀྱི་འཇིག་རྟེན་གཅིག་དང་། སྙན་ངག་པའི་རྟོག་པའི་འཆར་སྣང་གི་གྲུབ་སྟངས་ཀྱི་གསུམ་ལ། སྙན་ངག་པའི་རྟོག་པའི་འཆར་སྣང་གི་གྲུབ་སྟངས་ཟེར་མཁན་དེ་རྟོག་པའི་འཆར་སྣང་ནི་རྟོག་པའི་འཆར་སྣང་རང་རེད། ག་རེ་ཡིན་ན་ཆགས་ཆོག་གི་རེད། དེར་སུ་གཅིག་གིས་དགག་བྱ་བཟོ་ཐུབ་ཀྱི་མ་རེད། སངས་རྒྱས་ཀྱི་དག་པའི་ཐོག་ནས་གང་ག་སྣང་ཆོག་སོ་སྐྱེ་གི་མ་དག་པའི་ཐོག་ནས་གང་ག་སྣང་ཆོག་ན། སྙན་ངག་པ་དང་རྩོམ་པ་པོའི་འཆར་སྣང་གི་ཐོག་ནས་སྣང་མི་ཆོག་པའི་རྒྱུ་མཚན་ག་རེ་ཡོད་རེད། ཡོད་མེད་པ་ཡིན་ཙང་ནི་གང་ག་རང་ངོ་རེད། འདྲ་མཉམ་རེད། དེ་བྱས་ཙང་ག་རེ་ཟེར་དགོས་རེད། རྩོམ་རིག་གི་ཐོག་ལ་འགྲེལ་བཤད་ག་རེ་རྒྱག་ན་རྒྱག་ཆོག་ཡ་གི་ཐོབ་ཐང་ཡོད་པའི་རྒྱུ་མཚན་དེ་རྩོམ་པ་པོའི་ངོས་བཤད་ན་དང་པོ་དེ་རེད། གཉིས་པ་ང་ཚོ་གཞུང་ལུགས་ཀྱི་ཐོག་ནས་བཤད་ན། སེམས་ཅན་ཐམས་ཅད་ཁམས་མི་འདྲ་བ། མོས་པ་མི་འདྲ་བ། བསམ་པ་མི་འདྲ་བ། ལས་དབང་མི་འདྲ་བ་ཡིན་ཙང་ནས། མཁས་པ་ཆེན་པོ་གཅིག་གིས་ཅིག་གསུངས་ཞུས་ན། རང་རང་སོ་སོ་གི་དབང་པོ་རྣོ་རྟུལ་གྱི་ཁྱད་པར། ལས་སྐལ་བ་གི་ཁྱད་པར་གྱི་གོ་བ་མི་འདྲ་བ་རེ་རེ་ཆགས་འགྲོ་གི་རེད། དེ་གོ་བ་མི་འདྲ་བ་རེ་རེ་ཆགས་ཆོག་གི་རེད་མ་གཏོགས་མ་ཆགས་ཟེར་ནས་སྒྲིག་འཛུགས་བཟོ་འདྲ་ས་རྩ་བ་ཉིད་ནས་ཡོད་ལ་མ་རེད། དེ་འདྲའི་སྒྲིག་འཛུགས་བཟོ་འདྲ་ན་སེམས་ཅན་ཐམས་ཅད་རྡོག་རྡོག་རིལ་རིལ་གཅིག་བཟོ་གི་ཐུབ་རེད། དེ་བཟོ་ཐབས་ཡོད་མ་རེད། གང་ག་ལས་དང་སྐལ་བ་སྣང་བ་མི་འདྲ་བ་བྱས་ཙང་དེ་འདྲ་ཡིན་ཙང་ནི་ཨ་ནི་ཁ་ཁ་ཡོད་ཆོག་གི་རེད་ཟེར། དེ་ཡིན་ཟེར་རོ། དེ་ད་དེ་པ་ཚར་སྐར་མ་1་ལས་ཆོག་ད་ངས་དེ་རིང་འདི་གོ་སྐབས་ཡག་པོ་ཞུ། ད་ལྟ་ངེད་ཀྱི་ཚོང་གི་བརྩེ་དུང་གི་ཐོག་ནས་བཞག་ཡ་འདི་ཨ་ནི་བང་རིམ་གསུམ་བྱས་ནས་བཞག་ཡ་དེ་ལ་སྔས་མ་དེ་གང་ག་རྟོག་པའི་འཆར་སྣང་གཅིག་པོ་ཆགས་འགྲོ་གི་ཨ་རེད། ང་ལ་དེ་རྡོ་རྗེ་འཛིན་པ་ཆེ་ཆུང་འདི་པ་ཚ་གི་བྱུང་བ་རྒྱས་པའི་ནང་ལོགས་ལ་རྒྱུ་མཚན་ཁ་ཤས་དེ་ངས་རྒན་བཀྲ་ཤིས་ཚེ་རིང་ལ་ཞུ་ཡིན། རྒན་བཀྲ་ཤིས་དེ་ཡོད་ཨ་རེད་ད། ཚོང་དཔོན་རྒྱལ་མཚན་དགའ་རོགས་ཀྱི་ཚོང་དཔོན་རྒྱལ་མཚན་ཕུལ་ཡོད་ཅིག་ཡིག་ཆ་ང་ལ་ཡོད་ད་ཟེར། དེ་ངས་ང་ལ་ཅིག་གནང་རོགས་བྱེད་ཡིན་པས་ལ་དེ་ག་གེ་ལབ་མ་སོང་། དེ་མ་ར་དེ་ག་ང་ཚོ་གི་ཞུ་ཕོད་ཀྱི་མེད། ཡང་ཅིག་སོ་སོའི་གི་པ་ཕ་ཨ་མ་ནང་བཞིན་གྱི་ཞེ་དྲག་བརྩི་གི་ཡོད། ཅི་ཅི་དེ་ཡང་ཅིག་ཡང་ཅིག་ཞུ་ཕོད་ཀྱི་མི་འདུག་དེ་ང་ཚོ་དཔེ་ཆ་ནང་མཁས་པ་རྣམས་ནི་བཀུར་བ་དང་གསོན་ཉམས་སྟོབས་ཀྱིས་ཐོབ་པ་ཡིན་ཟེར། དེ་ནས་བཟུང་པ་ངས་ཞུ་ཕོད་ཡོད་མ་རེད། གཏམ་བཤད་ནང་ལ་ངས་རྫིག་རྫིག་མང་པོ་བཀོད་ཚར། དེ་ཡིག་ཆ་ཡོད་ཨ་རེད་ད་ཟེར། ང་ལ་རྒན་འདི་འདྲའི་གསུངས་ཤོག་ཟེར་ནས་མང་པོ་ལབ་ཚར། ད་དེ་རིང་ཕར་ཞུ་མི་དགོས་ནས་ཚུར་ལ་ཡང་ངང་ངང་བལྟས་ནས་གསུངས་འདི་ག་ལ་ང་རང་ལ་དེ་གི་ཏག་ཏག་ཡས་པ་དེ་ཧ་གོ་ཚར། དེ་ང་འགྲིག་ཚར། ད་ལྟ་ངས་དྲན་འཇོག་དེའི་ནང་ལ་ཏག་ཏག་འགྲིག་བསྡད་ཡོད། དེ་ནས་དགོངས་དག་དེ་ཡར་ནས་གི་དེ་བྱས།